ད་དེ་ཡིན་དུས་ཙང་ནས་ད་དེ་ལ་དྭགས་གང་ལྟར་བྱང་ཐང་དུ་བྱས་ང་ཚོ་དེ་གའི་སླེ་ལ་ཡོད་བོད་རིགས་བྱེད་དུས་གྲངས་ཚད་དེ་མང་པོ་བྱས་བྱས་འདུག་ཟིན་དུས་ང་ཚོ་བཙན་བྱོལ་ནང་བོད་པའི་ཨ་ནི་གཞིས་ཆགས་ཡང་གལ་ཆེ་བ་ཅིག་ཏན་ཏན་ཆགས་ཀྱི་འདུག་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ག་ཞུ་དགོས་རེད་ད། གཞིས་ཆགས་དེ་དཔེ་གལ་ཆེན་པོ་དང་ཨ་ནི་རྩ་ཆེན་པོ་ངོས་འཛིན་ཞུ་གི་ཡོད། གང་ལ་ཟེར་ན། ང་ཚོ་བོད་ལ་ཡ་ད་དུས་འགྱུར་ཤུགས་ཆེན་པོ་བྱུང་ནས་བོད་ས་ཡོངས་རྫོགས་དེ་དཔེ་ག་ཟེར་དགོས་རེད། ཨ་ནི་རྒྱ་འོག་ཏུ་ཤོར་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གཙོ་བོ་གྱུར་པའི་ཨ་ནི་དཔེ་ད་སྟོན་འཁོར་ཉུང་ཤས་ཅིག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ཐུབ་པ་དང་དེ་ལ་བརྟེན་ནས་ཨ་ནི་བོད་སོ་སོའི་ལུང་པའི་ནང་ལ་ཡ་སོ་སོའི་ཨ་ནི་དཔེ་ད་ཅིག་ག་ཟེར་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་ཀྱི་སྐད་ཡིག་ལ་སོགས་པ་ཐམས་ཅད་དེ་དཔེ་མིང་ཙམ་མེད་པ་ཆགས་ཡག་གི་དུས་སྐབས་ཧ་ཅང་གི་ཛ་དྲག་དང་ཐབས་སྐྱོ་པོ་ཅིག་གི་དུས་ཚོད་འདི་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་བླ་ན་མེད་པ་དང་སྐུ་མདུན་གྱི་སྐུ་ལས་དཔེ་ད་དཀའ་བ་བརྒྱ་ཕྲག་དུ་མའི་ཐོག་ནས་བསྐྱངས་བྱས་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡ་ང་ཚོ་གཞིས་ཆགས་ཁག་ག་སོ་ད་ཐོག་མར་ང་ཚོ་བོད་པ་ཚོའི་སྡོད་གནས་དང་གཅིག་ཕ་གིའི་འཕྲལ་སེལ་གྱི་ད་དཀའ་ངལ་སེལ་ཡ་དེ་གས་དང་ཕུགས་སུ་ཨ་ནི་དཔེ་ད་གཙོ་བོ་དེ་དཔེ་ཕྱག་ལས་རྣམ་གྲངས་མང་པོ་ཅིག་ཡོད་པའི་ནང་ནས། ཨ་ནི་ག་སོ་ད་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོ་ལ་ཡ་སློབ་དེང་དུས་ཀྱི་ཤེས་ཡོན་ཨ་ནི་དཔེ་ཡོང་ཡ་གི་ཆེད་དུ་ཨ་ནི་སློབ་གྲྭ་ཁག་ཆེད་འཛུགས་གནང་ཡ་ལ་སོགས་པའི་ད་དཔེ་ཕྱག་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གནང་བྱས་འདུག་ཟེར་བ། བྱས་ཙང་དེ་འདྲ་ཡིན་དུས་དེའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ད་ལོ་དཔེ་ཧ་ལམ་ད་60་རེ་ག་ཞུ་དགོས་རེད། ད་66་67་ལ་སོགས་པ་ད་ཕལ་ཆེར་དེ་འདྲ་ཟིན་འགྲོ་གི་ཡོད་རེད་པ། བྱས་ནས་དཔེ་ང་ཚོ་མི་ཐོག་མང་པོ་ཅིག་བརྗེ་པོ་ཐེབས་ཚར་རེད་པ། མི་ཐོག་མང་པོ་ཅིག་བརྗེ་པོ་ཐེབས་ཚར་བ་རེད་དེ་ཡིན་ནའི་ཨ་ནི་དཔེ་སྐུ་མདུན་གྱི་སྐུ་ལས་ཧ་ཅང་གི་དཔེ་ཕུགས་རྒྱང་རིང་པོའི་དགོངས་གཞི་ཟབ་མོ་དེ་ལ་བརྟེན་ནས། ཨ་ནི་ད་ལྟ་བར་དུ་བོད་ཀྱི་ཨ་ནི་དཔེ་ད་ག་ཟེར་དགོས་རེད། ཆོས་དང་རིག་གཞུང་དེ་གཟེངས་སུ་མཐོ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་ནང་ལ་ཡ་གཅིག་ཕ་གིའི་མངོན་གསལ་དོད་པོའི་ཐོག་ནས་རེད་པ། ཨ་ནི་དཔེ་ད་ཚང་མ་ལོག་གི་དཔེ་ངོམ་ཆོག་ཡ་དང་འདི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་ཐུབ་པ་དང་། ང་རང་ཚོའི་ནང་ལ་ཡ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནང་བ་ཙམ་དུ་མ་ཟད་པའི་ཨ་ནི་དཔེ་བོད་པའི་ཆོས་དང་རིག་གཞུང་དེ་མངོན་གསལ་དོད་པོའི་ཐོག་ནས་འཛམ་བུ་གླིང་གི་མིས་ཤེས་རྟོགས་བྱུང་ཐུབ་པ་ལ་བརྟེན་ནས་ཨ་ནི་འཛམ་གླིང་ཡུལ་གྲུ་ཐམས་ཅད་ནས་བོད་པ་ལ་ཡ་ད་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་གི་ཡོད་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་ལ་བརྟེན་ནས་ཨ་ནི་ང་རང་ཚོ་བོད་པ་ཚང་མ་ལ་དགའ་པོ་བྱེད་མཁན། བོད་པ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་མཁན། ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན། དཔལ་འབྱོར་གྱི་ཐོག་ནས་རོགས་རམ་གནང་མཁན། ད་ག་ནང་བཞིན་དེས་མཚོན་པའི་ད་གང་ལྟར་ཅིག་བརྒྱུད་ལམ་མང་པོ་ཅིག་གི་ཐོག་ནས་ང་རང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ང་རང་ཚོ་བོད་པ་ལ་ཡ་ད་རྒྱབ་སྐྱོར་ཧ་ཅང་གི་ཚད་མཐོ་པོ་སླེབས་བསྡད་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་མི་གཙོ་བོ་ཆེ་རྒྱ་གར་གཞུང་དང་རྒྱ་གར་མི་མང་གི་རྒྱབ་སྐྱོར་ད་ཡོད་པ་ད་སྨོས་མེད་བྱས། དེའི་ཐོག་ལ་ནི་འཛམ་བུ་གླིང་ཚང་མའི་ཐོག་ནས་རྒྱབ་སྐྱོར་ཡོད་པ་ལ་བརྟེན་ནས་ད་ང་རང་ཚོའི་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་སྔན་མ་འདྲ་བ་ཡིན་ན་ང་ཚོ་བོད་པ་ཟེར་དུས་ང་བོད་པ་ཡིན་ཟེར་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཡང་རེད་པ། བོད་པ་ཡིན་ཟེར་ཡ་ལ་ཡང་ཏོག་ཙམ་འཚེར་སྣང་འདྲ་བོ་ཅིག་རེད་པ། མི་རིགས་གཞན་པ་དེ་འདྲའི་བོད་པ་འདྲ་བོ་དེ་འདྲའི་གི་ཡོད་རེད་པ། ད་དཔེར་ན་ཅིག་ག་རེ་ཟེར་དགོས་ད་རྒྱ་རིགས། དཔེར་ན་ད་སིང་ག་པོར་དང་དེ་འདྲའི་མ་ལེ་ཤི་ཡ་དེ་འདྲའི་མི་རིགས་ཡིན་ཟེར་ལབ་མཁན་དེ་འདྲའི་མཚམས་མཚམས་ཡོང་གི་ཡོད་རེད། ད་ད་ལྟའི་དུས་ཚོད་འདི་འདྲ་མ་རེད། བོད་པ་ཟེར་དུས་འཛམ་བུ་གླིང་གི་ཧ་གོ་ཡ་ཅིག་རྒྱལ་བ་རིན་པོ་ཆེ་དང་བོད་པའི་མཚན་དེ་ཧ་ཅང་གི་དཔེ་ཚད་མཐོ་ཤོས་དེ་སྒང་སླེབས་ཕྱིན་ནས་རེད་པ། འདི་འདྲའི་གི་ད་དཔེ་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སྡིངས་ཆ་དང་མ་སོང་ནས་ཧ་ཅང་གི་ད་ཡག་པོ་ཞེ་པོ་ཅིག་བསྐྲུན་གནང་ཐུབ་པ་དེ་འདྲ་བྱུང་འདུག་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་མི་སྐུ་མདུན་གྱི་བཀའ་སློབ་དང་ཐུགས་བསྐྱེད་བླ་ན་མེད་པ་དང་། ལྷག་དོན་དུ་ཨ་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཐམས་ཅད་ལོག་གི་ནུས་པ་གཅིག་ཏུ་སྒྲིལ་བའི་ཐོག་ནས་རེད་པ། ང་རང་ཚོའི་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དང་ལ་སོགས་པའི་གི་ད་གང་ལྟར་སྡེ་ཚན་བྱེ་བྲག་པ་འདི་འདྲས་ཀྱི་ཅིག་ཕ་གིའི་སོགས་ཆགས་སྡང་ཕྱོགས་རིས་གཞན་དབང་མ་སོང་བ་བྱས་ནས་རེད་པ། མི་ཐོག་རྒན་པ་ཚོའི་ཐོག་ནས་ཞེ་དྲག་སྐུ་ལས་བསྐྱོན་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ད་ལྟ་ཡིན་ད་ཡག་པོ་ཞེ་དྲག་ཕྱིན་འདུག་ཡོད་རེད་པ། མཚམས་མཚམས་ཕྲན་བུ་ཕྲན་བུ་ཏོག་ཙམ་ཅིག་ཕ་གིའི་དཀའ་ངལ་རེ་འདྲ་ཡོང་སྲིད་ཀྱི་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་ཞེ་དྲག་ཡག་པོ་བྱུང་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས་ཁྱེད་རང་ཚོ་དེ་གཞིས་ཆགས་ཐོག་ནས་ཡིན་ནའི་ཏན་ཏན་ཚང་མ་ལོག་གི་ཕྱག་ལས་ཡག་པོ་གནང་གི་ཡོད་པའི་ང་རའི་ཚོར་སྣང་ཤུགས་ཆེན་པོ་བྱུང་། གང་ལ་ཟེར་ན། ད་ལྟ་མར་འགྲེལ་བཤད་གནང་སྟངས་བལྟས་པ་ཡིན་ན། དོན་གཅོད་ཡར་ཕེབས་སྟངས་དེ་ཚོ་བརྒྱུད་རིམ་དེ་ཚོ་ཡང་ཁོ་ཅིག་དམངས་གཙོའི་ལམ་སྲོལ་དང་མཐུན་པའི་ཐོག་ནས་ཡང་ཁོ་པའི་གསར་བརྗེ་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཡོད་དང་། ད་ག་ནང་བཞིན་གྱི་ཨ་ནི་ཡང་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ཚོའི་ཕ་གིའི་ཅིག་ཚད་དང་ལྡན་པ་རེ་བ་ཅིག་དེ་འདྲས་བྱས་ཕ་གིར་ཡོད་བསྡད་པ་དེ། ག་སོགས་རེད། ཡང་གཞིས་ཆགས་མང་པོ་ཡོད་པའི་འདྲ་འདྲའི་ནང་ནས་མི་འདྲ་བ་འདྲ་པོ་ཆགས་བསྡད་འདུག་བ། བྱས་ཙང་དེ་ཡིན་དུས་ཞེ་དྲག་དགའ་པོ་བྱུང་། འདི་གཙོ་བོ་དེ་མི་མང་ལྷན་རྒྱས་ཚང་མ་ལོག་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་ཐམས་ཅད་ཀྱི་བོད་སྤྱིའི་དོན་དག་དགོངས་པ་བཞེས་པའི་རྟགས་གསལ་པོ་རེད། བྱས་ཙང་དེ་ཡིན་དུས་ང་ཞེ་དྲག་དགའ་པོ་བྱུང་། ཚང་མ་ལོག་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་གཙོ་བོ་དེ་ང་ཚང་མས་མཁྱེན་གསལ་རེད་བ། ད་ང་ཚོ་འདི་གི་ཚང་མ་ལོག་དེ་དངོས་གནས་ད་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དམ་ཚིག་ཡིད་ཆེས་རྩེ་གཅིག་པ་ཅིག་ཡིད་ཆེས་100%ཞུས་བྱས། ད་འདི་ང་ཚོ་དངོས་གནས་དྲང་གནས་བོད་པའི་ཅིག་ད་འཇིག་རྟེན་ཁ་དཔེ་ལྟར་མ་སོང་ནས་ང་ཚོ་ད་ནང་གི་ནོར་བུ་ཟེར་ནས་ཕྱིའི་ལྕགས་རི་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་གི་བཀའ་སློབ་ལམ་སྟོན་ད་དཔེ་ཇི་སྙེད་ཅིག་ཕེབས་པ་དེ་དག་ཐམས་ཅད་དེ་ཨ་ནི་དཔེ་ང་རང་ཚོའི་སྙིང་གི་དབུས་སུ་བཅངས་བྱས་ནས་རེད་བ། གཙོ་བོ་དེ་སྐུ་མདུན་གྱི་བཀའ་སློབ་གཞི་བཟུང་བྱས་ནས་ད་ལྟ་བར་དུ་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་དུང་ཡིན་ནའི་ཚང་མ་ལོག་གནང་བྱས་འདུག་བ། ཨ་ནི་དཔེ་སྐུ་མདུན་གྱི་ད་ཅིག་དགོངས་གཞི་ཟབ་མོ་དེ་ཚོ་རྟོགས་ཐུབ་པ་བྱས་རེད་བ། ང་ཚོ་ཧ་གོ་ཐུབ་པ་བྱས་རེད་བ། ཨ་ནི་ཅིག་ཕ་གིའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རྟོགས་ཟེར་ཡ་དེ་དགོངས་གཞི་དེ་ཧ་ཅང་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཁོ་དེ་ལམ་སང་ཧ་གོ་ཐུབ་ཡ་ཅིག་ཏོག་ཙམ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དགོངས་གཞི་ཡོངས་སུ་རྫོགས་པ་རྟོགས་ཡ་དེ། བྱས་ཙང་དེ་འདྲ་ཡིན་དུས་འདིའི་བརྒྱུད་རིམ་དེ་གཙོ་བོ་དེ་དཔེ་སྐུ་མདུན་གྱི་བཀའ་སློབ་དང་བཀའ་ཆོས་ཟབ་མོ་གནང་བསྡད་པ་དེ་ཚོ་ཡོངས་སུ་རྫོགས་པ་དེ་ཨ་ནི་སྒྲ་འཛིན་འཁོར་ཐག་དང་ཕྱག་དེབ་དང་དེ་འདྲ་མང་པོའི་ནང་ལ་ཡང་མར་འགྲེམས་སྤེལ་གནང་ཡོད་པ་དང་དེ་འདྲ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་དཔེ་ཡང་ནས་ཡང་དུ་སྐུ་མདུན་གྱི་བཀའ་སློབ་ཉན་ཡག་དང་སྐུ་མདུན་གྱི་ཕྱག་དེབ་ཁག་ཀློག་ཡག་རེད་བ། དེ་འདྲའི་ཐོག་ལ་འབད་བརྩོན་ཤུགས་ཆེ་ཙམ་གནང་ཐུབ་པ་ཡིན་ན། ད་རེས་ཁ་སང་ད་ཞེ་དྲག་གི་མཐུན་རྐྱེན་འཛོམས་པོ་རེད་འདུག་བ། བཀའ་སློབ་ཡིན་ནའི་སྡེ་ཚན་མང་པོ་བྱས་ནས་ཆོས་ཕྱོགས་སྐོར་དང་ཆབ་སྲིད་སྐོར་དང་ཡང་འཕྲོད་བསྟེན་སྐོར་དང་ཁོར་ཡུག་སྐོར་དང་ཡང་ཅིག་ནང་ཆོས་ཚན་རིག་སྐོར་དང་དེ་འདྲའི་སྐོར་སྡེ་ཚན་སྡེ་ཚན་དབྱེ་ནས་དེབ་མང་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེབ་དེ་ཚོ་ཡག་པོ་ཅིག་ལྗགས་ཀློག་གནང་ན། དེབ་དེ་ཚོ་ཡང་ནས་ཡང་དུ་ཀློག་པ་ཡིན་ན་ཨ་ནི་ཕ་གིའི་སྐུ་མདུན་གྱི་དགོངས་གཞི་ཡོངས་རྫོགས་དེ་ཕར་རྟོགས་ཐུབ་ཡ་ཅིག་རེད་བ། འོ་དེ་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོས་པའི་སྐུ་མདུན་གྱི་བཀའ་སློབ་དེ་ཚོ་དུས་རྒྱུན་ལྡན་ནས་ཅིག་སོ་སོའི་ག་རེ་ཟེར་དགོས་རེད། སྐུ་མདུན་གྱི་བཀའ་སློབ་ཟེར་དུས་ཨ་ནི་གསུང་ཆོས་ཅིག་ཞུ་ཡ་རེད་གཅིག་པོ་ཡིན་པའི་བཟོ་དེ་འདྲས་བཟོ་མིན་པ་བྱས། སྐུ་མདུན་གྱི་བཀའ་སློབ་དེ་ཉིན་ཞག་དྲུག་ཅིག་གི་སོ་སོའི་མི་ཚེ་སྐྱེལ་སྟངས་ཐོག་ལ་ཡ་ཨ་ནི་འབྲེལ་བ་ཡོད་པ་ཞིག་བཟོ་ཐུབ་པ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ཏན་ཏན་འབྲེལ་བ་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་ཉིན་ཞག་དྲུག་ཅིག་གི་སོ་སོའི་མི་ཚེ་སྐྱེལ་སྟངས་ཐོག་ལ་སྐུ་མདུན་གྱི་བཀའ་སློབ་དེ་འབྲེལ་བ་ཆགས་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་དཔེ་སྤྱི་དོན་དུ་ཕྱག་ལས་གནང་ཡ་ཡིན་ནའི། སྤྱི་པའི་ཆེད་དུ་ལས་ཀ་བྱེད་ཡ་ཡིན་ནའི་སྐུ་མདུན་གྱི་བཀའ་སློབ་དེ་འབྲེལ་བ་ཆགས་ཐུབ་ཡ་ཡོད་རེད། དེ་བཞིན་གྱི་སྤྱི་ཚོགས་ནང་ཕྱག་ལས་གནང་ཡ་ཡིན་ནའི་ཏན་ཏན་འབྲེལ་བ་ཆགས་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་པའི་མིའི་ལོ་ཚད་ཚང་མ་ལོག་ལ་ཡ་ཕན་པའི་བཀའ་སློབ་ཧ་ཅང་གི་ཟབ་པོ་མཐའ་ཡས་པ་ཅིག་ཕེབས་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ཚང་མ་དེ་ང་རང་ཚོས་ལོངས་སྤྱད་ཐུབ་པ་ཅིག་རེད་བ། དེ་དཔེ་གལ་ཆེན་པོ་རེད་ཤག་ཕྱི་རྒྱལ་མི་རིགས་དེ་ཚོ་ཡིན་ན་ཞེ་དྲག་གི་དེབ་ཀློག་ཡ་གོམས་སྲོལ་འདུག་བ། ཁོ་རང་ཚོའི་གཤིས་ཀ་དེ་ཡོད་པ་ཡིན་དུས། བྱས་ཙང་དེ་འདྲ་ཡིན་དུས་སྐུ་མདུན་གྱི་བཀའ་སློབ་དེ་ཚོ་དཔེ་ཀློག་བྱས་ནས་དེའི་བྲོ་བ་རུ་མྱོང་བྱས་ནས་རེད་བ། དེ་ལ་བརྟེན་ནས་ཨ་ནི་སྐུ་མདུན་ལ་ཡང་དམིགས་བསལ་གྱི་ཡང་དད་པ་དང་ཅིག་དགའ་པོ་ཞུ་ཡ་གི་ཡང་དེ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཡིན་ནའི་དེའི་གོམས་གཤིས་དེ་ཡོང་དགོས་ཡ་དེ་དད་པ་དང་ག་རེ་ཟེར་དགོས་རེད། ད་དམ་ཚིག་དང་ཧ་ཅང་གི་ཤུགས་ཆེན་པོ་རེད། དེ་ཡིན་ནའི་ཁོ་བཀའ་སློབ་ཀྱི་བྲོ་བ་དང་མ་སོང་ནས་མྱོང་བྱས་ནས་དེའི་ཐོག་ནས་སོ་སོའི་རྒྱུན་ལྡན་གྱི་ཨ་ནི་མི་ཚེ་སྐྱེལ་ཡག་ཐོག་ལ་ཡ་ཅིག་ཕ་གི་སྦྱངས་པ་སླེབས་ཐུབ་པ་ཡིན་ན། དེ་ཏན་ཏན་ཨ་ནི་སོ་སོའི་མི་ཚེ་སྐྱིད་པ། ཕུགས་སུ་ཕན་པ་དང་འཕྲལ་དུ་བདེ་བ་ལ་སོགས་པ་ཏན་ཏན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་འདི་འདྲའི་ཐོག་ལ་ཚང་མ་ལོག་དགོངས་བཞེས་གནང་ཐུབ་པ་ཡིན་ན་ཨ་ནི་ཞེ་དྲག་ཡག་པོ་ཡོང་ས་རེད་བསམ་གྱི་འདུག་འོ་དེ་འདྲ་ཟེར་རེད། བྱས་ཙང་དེ་ཡིན་དུས་འདི་ད་ང་རའི་བསམ་ཚུལ་ཙམ་ཞུ་འདུག་ཞུ་ཡ་ཡིན། ད་ད་ལྟ་མི་མང་ཐོག་ནས་རེ་སྐུལ་གནང་བ་ནང་བཞིན་གྱི་ང་ཚོ་འདི་རེད་བ། བློ་སྦྱོང་ཚིག་བརྒྱད་མ་དེ་མར་མདོར་བསྡུས་ཞུ་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་ལུང་འདོན་ཡ་ཞིག་འདུག་བ། ཨོ་དེ་འདྲས་ཡིན། བྱས་ཙང་དེ་འདྲས་ཡིན་དུས་ཁྱེད་རང་ཚོ་དེ་གའི་ཚང་མ་ལོ་རེད་བ་ད། ག་ཞུ་རེད། ད་ང་རང་ཚོ་ཆོས་ཉན་ཡ་དེ་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་རེད་བ། ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི། སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཨ་ནི་ཅི་ནས་ཀྱང་མྱུར་བ་མྱུར་བ་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་དཔེ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཨ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས། དེ་ནི་བི་ཀའི་བརྒྱུད་ལྡན་བླ་མ་དམ་པའི་མན་ངག་ལས་བྱུང་བ་ལྟར་ལེགས་པར་ཨ་ནི་གསལ་བཏབ་སྟེ་གསན་པར་ཞུ། ཨོ་ད་དེ་རེད་ཤག་ད་དེ་ཡིན་དུས་དང་པོ་སངས་རྒྱས་ཆོས་གསུམ་གསུངས་པ་རེད། ད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། འདི་ག་ཀློག་ཤེས་མེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ད་འདི་བློ་སྦྱོང་ཚིག་བརྒྱད་མ་འདི་ཡག་པོ་ཞེ་དྲག་འདུག་བ། འདི་མདོར་བསྡུས་བྱས་ཨ་ནི་ང་རང་ཚོའི་རྒྱུན་ལྡན་གྱི་སོ་སོའི་མི་ཚེ་སྐྱེལ་ཡག་ནང་ལ་ཡ་བསླབ་བྱ་འདི་ཧ་ཅང་གི་ཉེ་བར་མཁོ་བ་དང་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་འདི་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཚར་མང་པོ་འདུག་ཐོབ་མྱོང་། བྱས་ཙང་འདི་འདྲ་ཡིན་དུས་ག་ཞུ་དགོས་རེད། དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེ་ཞུ། རྡོ་རྗེ་སེང་གེ་ཞུ་ཁོང་གིས་མཛད་པ་རེད་བ། ཁོང་གིས་འདུག་མཛད་པ་རེད། བྱས་ཙང་འདི་འདྲ་ཡིན་དུས། སྔོན་མ་སྐུ་མདུན་གྱི་བཀའ་སློབ་འདི་འདྲ་ཚར་ཁ་ཤས་འདི་འདྲ་ཕེབས་སོང་ཨ། སྐུ་མདུན་སྔོན་མ་ཆིབས་བསྒྱུར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཡང་ཕར་ཚུར་ཆིབས་བསྒྱུར་མང་པོ་གནང་དུས་ཙ་ནས་ཨ་ནི་གནམ་ཐང་བཞུགས་གདན་འཇགས་དུས་མཚམས་རེ་གནམ་གྲུ་ཏོག་ཙམ་འགྱངས་བྱས་རེད་བ། ཆུ་ཚོད་གཉིས་གསུམ་འདི་འདྲས་གནམ་གྲུ་ད་ཞེ་ས་མ་ཞུས་ན་ལེ་ཊི་ཆགས་ཟེར་གི་རེད་བ། ང་རང་ཚོ་ཕྱི་པོ་ཆགས་ནས་འོ་དེ་འདྲས་ཕྱིན་ཨ་ནི་གནམ་གྲུ་ཕ་གིར་ཕེབས་སྒུག་གནང་བྱས་བཞུགས་བཞུགས་དུས། ངའི་དུས་ཚོད་སྟོང་པ་བྱུང་བ་དང་ལམ་སང་བློ་སྦྱོང་ཚིག་བརྒྱད་མ་ནས་མར་ཅིག་སྐྱོར། འདི་ངས་བསམ་བློ་བཏང་གི་ཡོད། འོ་དེ་འདྲས་སུ་བཀའ་སློབ་ཚར་ཁ་ཤས་དེ་འདྲས་ཕེབས་སོང་། འོ་བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་རྒྱལ་བ་རིན་པོ་ཆེ་ལྟ་བུ་སྐྱེས་བུ་ཆེན་པོ་དེ་འདྲས་ཀྱིས་ཨ་ནི་པའི་དུས་ཚོད་སྟོང་པ་ཅིག་བྱུང་བ་དང་ལམ་སང་དགོངས་པ་བཞེས་ཡག་གི་ཆོས་ཚན་ཅིག་ཡིན་དུས་ད་དེ་ཏན་ཏན། འོ། འོ་བྱས་ཙང་དེ་འདྲ་ཡིན་དུས་དུས་ཚོད་སྟོང་པ་ཡོད་དུས་ལམ་སང་དེ་བློ་སྦྱོང་ཚིག་བརྒྱད་མའི་ཐོག་དགོངས་པ་བཞེས་ཀྱི་ཡོད་ཟེར་བཀའ་སློབ་ཕེབས་སོང་། བྱས་ཙང་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ལྟ་བུའི་ཨ་ནི་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་འདྲས་ཀྱི་ད་སྐྱེས་བུ་ཆེན་པོ་དེ་འདྲས་ཀྱི་ཨ་ནི་དུས་ཚོད་སྟོང་པའི་ཐོག་ལ་དགོངས་པ་བཞེས་ཡག་གི་ཆོས་ཚན་ཅིག་ཡིན་ན། ད་འདི་གལ་ཆེན་པོ་ཞེ་པོ་རེད་བ། ཨ་ནི། ཕྱོགས་གཅིག་ནས་འདི་འདྲས་རེད། ཕྱོགས་གཅིག་ནས་ཕལ་ཆེར་སྐུ་མདུན་བཀའ་སློབ་བཟོ་ཕེབས་སྟངས་བལྟས་པ་ཡིན་ན། སྐུ་མདུན་འདུག་སེ་གནང་གི་ཡོད། རེད་བ། སྐུ་མདུན་གྱིས་འདུག་སེ་དུས་ཚོད་སྟོང་པ་བྱུང་བ་དང་འདི་བསམ་བློ་བཏང་གི་ཡོད་ཟེར་བཀའ་ཕེབས་དུས། ང་རང་ཚོ་ཡིན་ནའི་དུས་ཚོད་སྟོང་པ་བྱུང་བ་དང་འདི་བསམ་བློ་བཏང་ཤོག་ཟེར་བྱས། ཕལ་ཆེར་ཏན་ཏན་ཤུགས་ལ་དེ་འདྲས་གོ་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས། འདིའི་བསླབ་བྱ་དེ་ཞེ་དྲག་གི་མདོར་བསྡུས་བྱས། ཨ་ནི་ང་ཚོའི་བོད་པའི་ནང་མང་པོ་བློ་འཛིན་གནང་མཁན་ཡོད་རེད། དེ་སེམས་ག་སོ་བློ་ལ་ཟིན་བྱས་ནི་ཞོགས་ཀས་ནས་མར་སྐྱོར་བྱས། ཞོགས་ཀས་ཡར་ལངས་པ་དང་ནི་སྐྱབས་འགྲོ་དང་དེ་ག་བླ་མའི་རྣལ་འབྱོར་ག་རེ་ཡིན་ནའི་སྐྱོར། ཨ་ནི་དེ་ནས་བློ་སྦྱོང་ཐོག་དགོངས་པ་བཞེས་ཀྱི་ཡིན་ན། ཨ་ནི་དེའི་ཐོག་ནས་དགོངས་པ་བཞེས་ན་དེ་ཡག་པོ་འདུག་བ། ཨ་ནི་དེ་ཕྱོགས་གཅིག་ནས་གོ་བདེ་པོ་སྒྲུབ་བྱེད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚང་མ་ལོ་ཡང་ཐུགས་སུ་འཇགས་པ་ཡིན་ན་ཡང་ཏན་ཏན་ཕན་ཐོགས་མེད་འགྲོ་བསམ་གྱི་འདུག་འོ་བྱས་ཙང་དེ་འདྲ་ཡིན་དུས་ད་བློ་སྦྱོང་ཚིག་བརྒྱད་མ་བཞུགས་སོ་ས། བདག་ནི་སེམས་ཅན་ཐམས་ཅད་ཀྱི། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་དེ་ཡིན་དུས། ད་སེམས་ཅན་ཐམས་ཅད་དེ། ཨ་ནི་ཧ་ཅང་གི་ང་རང་ཚོ་ལ་རྩ་ཆེན་པོ་རེད། རེད་བ། མ་རྒན་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་ཡ་ཨ་ནི་ཅིག་ཕ་གི་རེད་བ། ད་གང་ལྟར་ཀྱང་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད། ཡིད་བཞིན་གྱི་ནོར་བུ་ཟེར་ཅིག་ང་ཚོ་འཇིག་རྟེན་ལ་ཡོད་རེད་ཟེར། ད་ཕལ་ཆེར་དངོས་སུ་མཐོང་མཁན་ཡོད་ན་མེད་ན་ཏན་ཏན་ཞུ་མི་ཤེས། གང་ལྟར་ནོར་བུ་ཅིག་བྱས། ནོར་བུ་དེ་ལ་གསོལ་བ་བཏབ་པ་ཡིན་ན། ཨ་ནི་ཚེ་འདིའི་བར་ཆད་ཐམས་ཅད་ཞི་ཡ་དང་། མཐུན་རྐྱེན་ལེགས་ཚོགས་ག་རེ་ཡིན་ནའི་སྒྲུབ་ཐུབ་ཡ་གི་ནོར་བུ་ཡིད་བཞིན་གྱི་ནོར་བུ་ཟེར་ཅིག་ཡོད་རེད་ཟེར་གྱི་ཡོད་རེད། ད་འདུག་སེ་ཡོད་རེད་བ། ཡོད་རེད་གསུང་གི་ཡོད་རེད་བ། ཡིད་བཞིན་ནོར་བུ་ཅིག་བྱས། དེ་ལ་ཡ་གསོལ་བ་སྨོན་ལམ་བཏབ་པ་ཡིན་ན། ག་རེ་ཡིན་ནའི་སྨོན་ལམ་འགྲུབ་འགྲོ་ཡ་ཅིག་རེད་བ། སོ་སོའི་འདོད་པ་ག་རེ་ཡོད་ནའི་སོ་སོ་འདི་ཅ་ལག་འདི་རག་པ་ཤོག་ས་ཆ་འདི་རག་པ་ཤོག་ལས་དོན་འདི་འགྲུབ་པ་ཤོག་སྨོན་ལམ་བརྒྱབ་པ་དང་ལམ་སང་དོན་དག་འགྲུབ་འགྲོ་ཡ་ཅིག་དེ་འདྲས་ཀྱི་ང་རང་ཚོ་འཇིག་རྟེན་ལ་དེ་འདྲས་ཅིག་ཡོད་པ་ཡིན་ན་རྩ་ཆེན་པོ་ཞེ་པོ་བརྩི་གི་རེད་བ། ད་དེ་ལ་དཔེ་གཅེས་སྐྱོང་བྱས། བདག་པོ་བརྒྱབ། དཔེ་གཙང་མ་བྱས་བཞག་ཞེ་དྲག་འདི་བྱེད་ཀྱི་རེད་བ། བྱས་ཙང་འདི་འདྲས་ཡིན་དུས་མ་སེམས་ཅན་ཐམས་ཅད་དེ། རང་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ། ཨ་ནི་ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་འབུམ་འགྱུར་ལས་ཀྱང་ལྷག་པ་རེད། རེད་བ། ཡིད་བཞིན་གྱི་ནོར་བུ་འབུམ་མང་པོ་ཡོད་པ་ཡིན་ནའི་ཡོད་པ་ཕྱོགས་གཅིག་ལ་བཞག་སེམས་ཅན་ཐམས་ཅད་ཕྱོགས་གཅིག་ལ་བཞག་པ་ཡིན་ན། དེ་གཉིས་ཀྱི་ནང་ནས་སུ་གལ་ཆེ་བ་རེད། སུ་ང་རང་ཚོ་ལ་ཨ་ནི་ཕན་ཐོགས་ཆེ་བ་དང་ང་རང་ཚོ་ལ་དགོས་མཁོ་ཆེ་བ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཡིད་བཞིན་གྱི་ནོར་བུ་དེ་ལ་ག་ཚད་སྨོན་ལམ་བརྒྱབ་གསོལ་བ་བཏབ་པ་ཡིན་ནའི་ཚེ་འདིས་བསྡུས་པའི་རེད་བ། འཁོར་བའི་ཕུན་ཚོགས་ཅིག་སྟེར་གྱི་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད། རེད་བ། འདོད་པའི་ལོངས་སྤྱོད་ཅིག་སྟེར་གྱི་རེད། དེ་ལ་བརྟེན་ནས། འོ། ད་དེ་མ་གཏོགས་ཅིག་དེ་ལས་ལྷག་པའི་ཁོས་སྟེར་ཐུབ་ཡ་ཁོ་ལ་ནུས་པ་ཁོ་རང་ཡོད་མ་རེད། སེམས་ཅན་ཐམས་ཅད་དེ་ཧ་ཅང་གལ་ཆེན་པོ་རེད། སེམས་ཅན་ཐམས་ཅད་དེ་ཚེ་འདི་ལ་ད་སྨོས་ཅི་དགོས་རེད་བ། ཡིན་པ་བྱས་ང་རང་ཚོ་ལ་བཀའ་དྲིན་ཆེན་པོ་དང་ཅིག་ག་རེ་ཟེར་དགོས་དེ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཡང་འགྲོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་ཡང་ཧ་ཅང་གི་དྲིན་ཆེན་པོ་དང་། ང་རང་ཚོ་ལ་ཡང་ཧ་ཅང་གི་དགོས་མཁོ་ཡོད་པ་ཅིག་དང་། སེམས་ཅན་ཐམས་ཅད་ཟེར་མཁན་དེ་མེད་ན། ཨ་ནི་ང་རང་ཚོ་གཏན་དུ་བདེ་བའི་བདེ་སྐྱིད་ཟེར་དེ་གཏན་ནས་སྒྲུབ་ཐུབ་ཡ་མེད་པ་ཅིག་དང་། སེམས་ཅན་ཐམས་ཅད་ཁོ་ནའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གཏན་དུ་བདེ་བའི་བདེ་སྐྱིད་དེ་སྒྲུབ་ཐུབ་ཡ་ཡོད་པ་ཅིག་ད་གཏན་དུ་བདེ་བ་ཟེར་མཁན་དེ་ཚང་མ་ལ་འདོད་ཀྱི་ཡོད་རེད་པ། ད་ང་ཚོ་ཚང་མ་ལ་སྐྱིད་པོ་དེ་འཕྲལ་སེལ་གྱི་སྐྱིད་པོ་དགོས། ཕུགས་རྒྱང་ག་རེ་ཟེར་གཏན་དུ་བདེ་བའི་བདེ་སྐྱིད་ཅིག་དགོས་ཡོད་ཟེར་དྲི་བ་བཏང་པ་ཡིན་ན། ང་འདི་གནས་སྐབས་སྐྱིད་པོ་བྱུང་འགྲིག་ས་རེད། ཕུགས་རྒྱང་རིང་པོའི་སྐྱིད་པོ་མ་བྱུང་ནའི་འགྲིག་གི་འདུག་ཟེར་ལབ་མཁན་ད་འདི་ཟེར་གི་མ་རེད་པ། སུ་ཡིན་ནའི། འདི་ཟེར་ནའི་མི་འདི་ལྐུགས་པ་ཞེ་པོ་ཅིག་ཆགས་ཀྱི་རེད་པ་ད། ཡང་མིན་ན་འགྲེལ་བཤད་རེ་བརྒྱབ་ན་ད་རིང་གཅིག་པོ་སྐྱིད་པོ་དགོས། ད་རིང་ནས་བྱས་པས་ད་ག་ད་པས་དེ་སྐྱིད་པོ་པས་ཡོད་ཡོད་པ་ཅིག་དགོས་ཡོད་ཟེར་ན། ད་རིང་གཅིག་པོ་སྐྱིད་པོ་བྱུང་འགྲོ་ས་ཡིན་ན་ཡིན་ནའི་སྐྱིད་པོ་མ་བྱུང་ནའི་འགྲིག་པ་ལབ་ན། དེ་མི་ག་རེ་ཟེར་དགོས་ད་འདི་ཟེར་མདོག་ཁ་པོ་མ་རེད་ལ་ལབ་ཡིན་ནའི་མི་དེ་བྱབ་ཆུང་བརྩི་གི་རེད་བ། དེའི་ཚོད་དང་མ་སོང་ནས། རེད་བ། ཨ་ནི་སེམས་ཅན་ག་རེ་ཞུ་དགོས་རེད། ཡིད་བཞིན་གྱི་ནོར་བུ་དེ་ཚེ་འདི་རང་ལ་རེད་བ། ཚེ་རབས་ཕྱི་མ་ཕན་ཆད་དུ་ག་གེ་གི་ཁོས་ཕན་ཐོགས་སྒྲུབ་ཐུབ་ཡ་ཡོད་མ་རེད། མ་སེམས་ཅན་ཐམས་ཅད་དེ་གིས་ཚེ་འདི་ཙམ་མ་ཟད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གཏན་དུ་བདེ་བའི་བདེ་སྐྱིད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ཡང་སེམས་ཅན་ཐམས་ཅད་ཅིག་མེད་པ་ཡིན་ན། རེད་བ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒྲུབ་པ་ལ་སྙིང་རྗེ་དགོས་རེད། སྙིང་རྗེ་ཡོད་པ་ལ་སྙིང་རྗེའི་དམིགས་པར་གྱུར་པའི་ཨ་ནི་སེམས་ཅན་ཐམས་ཅད་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་སྦྱིན་སོགས་ཕར་ཕྱིན་གྱི་ཉམས་ལེན་ག་འདྲས་བྱས་པ་ཡིན་ནའི་སྦྱིན་པ་བཏང་ནས་སྦྱིན་པ་གཏོང་སའི་ཡུལ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བ་ཡིན་ནའི་སྲོག་གཅོད་སྤོང་བའི་ཚུལ་ཁྲིམས་ལྟ་བུ་ཡིན་ན་སྲོག་གཅོད་སའི་སེམས་ཅན་ཞིག་དགོས་ཀྱི་ཡོད་རེད། དེ་དང་དེས་མཚོན་པའི་ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པའི་ཉམས་ལེན་ག་འདྲས་ཤིག་གནང་བ་ཡིན་ནའི་ངེས་པར་དུ་ཡང་སེམས་ཅན་ཐམས་ཅད་མེད་པ་ཡིན་ན་ཨ་ནི་འདི་ཉམས་ལེན་ཡོང་ཐུབ་ཡ་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་དེ་ཧ་ཅང་གལ་ཆེན་པོ་རེད་ཤག་བྱས་ཙང་དེ་ཡིན་དུས་ང་རང་ཚོ་གཏན་དུ་བདེ་བའི་བདེ་སྐྱིད་སྒྲུབ་པ་ལ་ཡང་སེམས་ཅན་ཐམས་ཅད་ངེས་པར་དུ་དགོས་ཡ་ཅིག་དང་སེམས་ཅན་ཐམས་ཅད་མེད་པ་ཡིན་ན་གཏན་དུ་བདེ་བའི་བདེ་སྐྱིད་སྒྲུབ་ཐུབ་ཐབས་མེད་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་དུས་ཨ་ནི་མ་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་ཡང་ཡིད་བཞིན་གྱི་ནོར་བུ་ལས་ཀྱང་བྱེ་བ་འབུམ་འགྱུར་ལས་ཀྱང་ཨ་ནི་ད་ལྷག་པ་རེད། གང་ཡིན་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱུ་མཚན་འདི་བྱས་རེད་བ། དོན་མཆོག་སྒྲུབ་བྱས་ཙང་འདི་འདྲའི་རྒྱུ་མཚན་དེ་ལ་བརྟེན་ནས་མ་སེམས་ཅན་ཐམས་ཅད་དེ་ལ་ང་རང་ཚོ་རྟག་ཏུ་གཅེས་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོའི་སྤྱོད་པ་དེ་ག་རེ་རེད་ཟེར་ན། སོ་སོ་ཟེར་དུས་གལ་ཆེན་པོ། གཞན་ཟེར་དུས་ཡལ་བར་དོར། གཞན་དེ་ག་རེ་བྱས་ནའི་བྱས། རེད་བ། དེ་འདྲས་ཀྱི་ཨ་ནི་དཔེ་བསམ་པ་ངན་པ་བསམ་པ་མ་རབས་བསམ་པ་ཐ་ཤལ་ཅིག་ཡོད་པ་དེ་ལ་བརྟེན་ནས་ད་ལྟ་བར་དུ་ཁ་གཏམ་འདི་འདྲས་ཅིག་མ་གཏོགས་བྱུང་ཡོད་མ་རེད། བྱས་ཙང་ད་ལྟ་བར་དུ་ཁ་གཏམ་འདི་འདྲས་ཅིག་མ་གཏོགས་མ་བྱུང་ཡ་དེ་ག་རེ་ལ་བརྟེན་ནས་རེད་ཟེར་ན། གཙོ་བོ་དེ་རང་གཅེས་འཛིན་དང་། རེད་བ། རང་གཅེས་འཛིན་དེ་ལ་བརྟེན་ནས་ཆགས་བསྡད་ཡོད་རེད། བྱས་ཙང་རང་གཅེས་འཛིན་དེ་ང་རང་ཚོའི་དཔེ་ཕུང་ལ་སྦྱར་མཁན། རང་གཞན་ཐམས་ཅད་ཕུང་ལ་སྦྱར་མཁན་གྱི་དེ་རང་གཅེས་འཛིན་ཟེར་དེ་རེད། རེད་བ། རང་གཞན་གཉིས་ཀྱི་ནང་ནས་རང་གཙོ་ཆེ་བ་བྱེད། གཞན་རང་གི་དོན་དག་ལ་གཞན་དེ་ཨ་ནི་དཔེ། ད་དཔེ་བློས་བཏང་ཡག་གི་བསམ་བློ་ཅིག་ཡོད་རེད་བ། མི་གཞན་པ་ན་ནའི་ན། ཚ་ནའི་ཚ། ཤི་ནའི་ཤི། ཁྱད་པར་མེད། ང་སྐྱིད་པོ་བྱུང་ན་འགྲིག་གི་འདུག་བསམ་ཡག་གི་བསམ་པ་མ་རབས་ཅིག་དེ་ལ་བརྟེན་ནས་ཨ་ནི་ད་ ད་མགོ་ལོག་དང་མ་སོང་ན་ཆ་ཚང་འདི་བརྩི་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དཔེ་ཨ་ནི་རྟག་ཏུ་ཨ་ནི་དཔེ་རང་གཅེས་འཛིན་གྱི་བསམ་པ་དེ་དོར་བ་དང་གཞན་སེམས་ཅན་ཐམས་ཅད་དེ་ལ་ཡ་ཧ་ཅང་གི་བརྩི་བཀུར་བྱེད་ཡ་དེ་གལ་ཆེན་པོ་རེད། དེ་གསུངས་ཡོད་ཟེར། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཞུ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཞུ། ད་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་ཡ་ད་གིན་ཞུས་པ་ནང་བཞིན་ཧ་ཅང་གི་རྩ་ཆེན་པོ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་སེམས་ཅན་གཞན་དང་ང་རང་ཚོ་འགྲོགས་འདྲིས་རེད་བ། སེམས་ཅན་ག་འདྲས་ཅིག་དང་མཉམ་དུ་འགྲོགས་འདྲིས་བྱས་པ་ཡིན་ནའི་རེད། རེད་བ། སེམས་ཅན་ཡང་དཔེ་མི་དབང་ཆེན་པོ་མིང་ཆེན་པོ་རྒྱུ་ཆེན་པོ་འདི་འདྲས་ཡིན་ན་ང་རང་ཚོས་མི་གཞན་པ་དེ་ལ་ཡ་རྩ་ཆེན་པོ་བྱས་གུས་ཞབས་བྱས་ཁོ་ལ་ཡ་འདི་བྱེད་ཀྱི་རེད་བ། ཤུགས་རེད་ད། ཁོ་ལ་ཡ་རྩ་ཆེན་པོ་བརྩི་གི་རེད་བ། ད་མི་སྐྱོ་བོ་བྱས་མི་དེ་ག་རེ་ཟེར་དགོས་རེད། ད་མི་དེ་མི་ག་རེ་ཟེར་དགོས་རེད་ད། མི་སྐྱོ་བོ་ཅིག་ཡིན་ན་ང་རང་ཚོ་མཐོང་ཆུང་བཏང་ཡག་གི་གཞི་ཅིག་ཡོད་རེད་བ། ཟེར་དེ་འདྲས་མིན་པ་བྱས། སེམས་ཅན་ག་འདྲས་ཅིག་དང་མཉམ་དུ་འགྲོགས་འདྲིས་བྱས་པ་དེའི་ཚེ། རང་དང་གཞན་གཉིས་ནང་ནས་གཞན་དེ་གཙོ་ཆེ་བ་བྱེད་ཤོག་བདག་ཉིད་ཀུན་ལས་དམན་ལྟ་ཞིང་རེད་བ། འོ། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཞུ། གཞན་ལ་ཡ་རང་ཉིད་དེ་རང་གཞན་གཉིས་ཀྱི་ནང་ནས་གཞན་དེ་གཙོ་ཆེ་བ་དང་། རེད་བ། ཨ་ནི་གཞན་གཙོ་ཆེ་བ་བརྩི་སྟངས་དེ་ཡང་ཅིག་གནས་སྐབས་ཀྱི་དགོས་དོན་དང་། ཨ་ནི་གནས་སྐབས་ཀྱི་ང་རང་ཚོའི་ཅིག་ཕ་གིའི་འཕྲལ་སེལ་གྱི་ང་རང་ཚོའི་རེད་བ། ད་སོ་སོའི་དོན་དག་སྒྲུབ་ཡ་ཆེད་དུ་གཞན་པ་ལ་ཡ་ཡག་པོ་བྱེད་ཡ་དེ་འདྲ་དེ་ཡོང་གི་རེད་བ། དེ་ཡང་ཁོ་རྒྱབ་ལྗོངས་ཀྱི་བསམ་པ་དེ་བསམ་པ་ངན་པ་ཅིག་སླེབས་ཀྱི་ཡོད་རེད་བ། ད་བསམ་པ་ངན་པ་ཟེར་ནས་མི་འདུག་གང་ལྟར་ཁོ་དེ་ག་རེ་ཟེར་དགོས་ད། དགོས་མཁོ་གཅིག་གི་དོན་དག་ལ་གཞན་ལ་ཡང་གཅེས་པོ་བྱེད་དགོས་རེད་བ། ཅེས་འདི་འདྲས་མིན་པ་བྱས། གཞན་ལ་གཅེས་པོ་བྱེད་སྟངས་དེ་ཡང་ལྷག་བསམ་རྣམ་པར་དག་པ་ཅིག་གི་ཐོག་ནས་རེད་བ། གཞན་ལ་བསམ་པ་ཐག་པ་ཡིས་ཨ་ནི་མཆོག་ཏུ་གཅེས་འཛིན་གྱི་བློ་སྐྱེ་དགོས་རེད། གཞན་ལ་ཡང་ཡལ་བ་གཏན་དོར་རྒྱུ་ཡོད་མ་རེད། གཞན་སེམས་ཅན་ཐམས་ཅད་དེ་ཧ་ཅང་གལ་ཆེན་པོ་རེད། འོ་ད་དེ་རེད་ཤག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་ན། བཙན་ཐབས་གདོང་ནས་བཟློག་པར་ཞུ། འོ། ད་དེ་རེད་ཤག་སོ་སོའི་ཨ་ནི་པའི་ག་རེ་ཟེར་དགོས་རེད། རྒྱུན་ལྡན་ནས་སོ་སོའི་སྤྱོད་ལམ་ཅིག་ཡོད་རེད་བ། སྤྱོད་ལམ་དེ་ལ་ཡང་བརྟག་དཔྱད་ཡག་པོ་བྱེད་དགོས་རེད། ང་རང་ཚོ་སྤྱོད་པ་ངན་པ་ཞེ་པོ་ཅིག་ཡོད་རེད། ང་རང་ཚོའི་ཞེ་པོ་ཅིག་གི་སྤྱོད་པ་ཡག་པོ་ཡིན་བསམ་གྱི་ཡོད་རེད་དེ་སྤྱོད་པ་ཧ་ཅང་གི་མ་རབས་རེད། རེད་བ། རྒན་པ་ལ་ག་ཟེར་རང་དང་མཉམ་པ་ལ་ཕྲག་དོག་ཨ་ནི་ག་ཟེར་དགོས་རེད། མཐོ་བ་ལ་ཕྲག་དོག་མཉམ་པ་ལ་འགྲན་སེམས། དམའ་བ་ལ་ཨ་ནི་ཁྱད་གསོད་མཐོང་ཆུང་། འདི་འདྲས་ཀྱི་བསམ་པ་ངན་པ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་ལ་བརྟེན་ནས་ཨ་ནི་ང་རང་ཚོས་པའི་ལས་དཀར་ནག་ཚབས་ཆེན་མང་པོ་ཅིག་བསགས་ནས་འབྲས་བུ་རྣམ་སྨིན་སྡུག་བསྔལ་ཧ་ཅང་གི་མང་པོ་ཚབས་ཆེན་པོ་བསགས་ཀྱི་ཡོད་རེད་བ། ང་རང་ཚོ་ད་ལྟ་སྡུག་བསྔལ་མྱོང་བཞིན་པ་འདི་དག་ཐམས་ཅད་ལོ་དེ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་རེད་བ། སྡུག་བསྔལ་མྱོང་བ་འདི་དག་ཐམས་ཅད་ལོ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་བ། རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད་ཟེར་ན། ང་རང་ཚོས་ནོར་འཁྲུལ་མང་པོ་བྱས་ནས་ང་རང་ཚོས་གཞན་ལ་ཕྲག་དོག་གཞན་ལ་འགྲན་སེམས། གཞན་ལ་མཐོང་ཆུང་། གཞན་ལ་ཁྱད་གསོད་རེད་བ། ཨ་ནི་གཞན་ལ་པའི་ག་རེ་ཟེར་དགོས་རེད་ད། བརྡེག་པ་ལ་སོགས་པ་ད་དེ་འདྲའི་ཕ་གི་རེད་བ། མི་ལ་གཞུས་པ་དང་ད་དེ་འདྲ་ཡོང་གི་རེད་བ། ཚིག་སྡུག་ཅག་ལབ་ཡ་དང་རེད་བ། དེ་འདྲས་ད་སྤྱོད་ལམ་མ་རབས་དེ་འདྲ་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ལ་བརྟེན་ནས་ཨ་ནི་ལས་དཀར་ནག་ཚབས་ཆེན་མང་པོ་ལས་རེད་བ། ད་སྡིག་པ་མི་དགེ་བའི་ལས་ཚབས་ཆེན་བསགས། དེ་ལ་བརྟེན་ནས་འབྲས་བུ་རྣམ་སྨིན་སྡུག་བསྔལ་མྱང་གི་ཡོད་རེད་བ། ད་ལྟ་ང་རང་ཚོའི་པའི་ག་རེ་ཟེར་དགོས་རེད། སོ་སོའི་བདེ་བ་གང་མྱོང་བ་དེ་རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་ཞིག་ཅིག་རེད་བ། ང་རང་ཚོའི་ཚེ་འདི་ཡིན་ནའི་རེད། ད་འཛམ་བུ་གླིང་པའི་མི་ལ་ད་མཐོང་ཆོས་མྱོང་འགྱུར་ལས་ཟེར་ཡོད་རེད་བ། ཚེ་སྟོད་ལ་ཡ་ལས་བཟང་པོ་བསགས་ཚེ་སྨད་ལ་ལོངས་སྤྱད་ཡོད་གསུང་གི་ཡོད་རེད། ད་གང་ལྟར་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན་གང་ལྟར་ག་ཚོད་ང་རང་ཚོའི་ལས་བདེ་བ་གང་མྱོང་བ་དེ་ང་རང་ཚོ་སྐྱེ་བ་ཚེ་རབས་སྔོན་མ་རྣམས་སུ་ལས་བཟང་པོ་བསགས་པའི་བརྟེན་ནས་དེ་ལ་བརྟེན་འབྲས་བུ་བདེ་བ་མྱོང་གི་ཡོད་རེད་བ། ད་ལྟ་ང་རང་ཚོ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་བ། ནད་ན་ཚ་ལ་སོགས་པ་དང་ད་ལུས་ཀྱི་ཐོག་ནས་ནད་ན་ཚ་དང་རེད། ནད་ན་ཚ་དང་སེམས་ཀྱི་ཐོག་ནས་སེམས་ཀྱི་དཀའ་ངལ་སེམས་དངངས་སྐྲག་སེམས་ཀྱི་ཞེད་སྣང་དེ་ག་ཚང་མ་ལོག་སྟེ་ང་རང་ཚོའི་སྐྱེ་བ་ཚེ་རབས་སྔོན་མ་རྣམས་སུ་གཞན་ལ་གནོད་པ་བྱས་པའི་འབྲས་བུ་ལ་བརྟེན་ནས་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། དེ་འདྲས་དེ། ཨ་ནི་པའི་ལས་ཚབས་ཆེན་ཡོང་ཡ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཨ་ནི་རྩ་བ་དེ་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་ཉོན་མོངས་ཟེར་ཡ་དེ་ད་ཧ་ཅང་གི་ང་རང་ཚོ་དང་པའི་ང་རང་ཚོ་དང་མཉམ་དུ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ཉོན་མོངས་ཟེར་ཞིག་དང་མཉམ་དུ་འགྲོགས་འདྲིས་བྱས་པའི་ང་རང་ཚོ་དང་མཉམ་དུ་ད་ང་རང་ཚོ་པའི་མགོ་སྐོར་དུ་མ་སོང་བཏང་མཁན་དེ། རེད་བ། ཉོན་མོངས་ཟེར་དེ་རེད། བྱས་ཙང་ད་ཉོན་མོངས་ཟེར་དེ་ལ་ཡང་ང་ཚོ་ཁ་གཏད་བཅག་ཐུབ་དགོས་ཀྱི་འདུག་ང་རང་ཚོའི་དགྲ་དེ་ཕྱིའི་དགྲ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད་བ། མི་འདིས་ང་གནོད་པ་སྐྱེལ་གྱི་འདུག་མི་འདིས་ང་མ་དགའ་བ་བྱེད་ཅེས་བརྩི་གི་ཡོད་རེད་དེ། ཕྱིའི་དགྲ་དེ་འཕྲལ་སེལ་གྱི་དགྲ་ཙམ་རེད། རང་གཞན་ཐམས་ཅད་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ང་རང་ཚོ་པའི་ཏག་ཏག་བཟོ་མཁན་འཕྲོ་བརླག་དང་མ་སོང་ནས་བཏང་མཁན་ང་རང་ཚོ་པའི་འདི་བྱེད་མཁན་དེ། ནང་གི་དགྲ་དེ་རེད། ནང་གི་དགྲ་དེ་ནང་ཉོན་མོངས་ཀྱི་དགྲ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་སྤྱོད་ལམ་དེ་ང་རང་ཚོའི་རྒྱུད་ཀྱི་སྤྱོད་ལམ་དེ་པའི་དུས་རྒྱུན་ལྡན་ནས་ཨ་ནི་བརྟག་དཔྱད་ཡག་པོ་བྱ་དགོས་རེད། ང་རང་ཚོས་ཡག་པོ་བྱེད་ཀྱི་ཡོད་བསམ་གྱི་ཡོད་རེད་དེ། དུས་ནས་དུས་སུ་ང་རང་ཚོས་ནོར་འཁྲུལ་མང་པོ་བྱེད་ཀྱི་ཡོད་རེད། བར་དུ་བར་དུ་ལ། རེད་བ། ཅིག་ཡར་ཞོགས་ཀས་ཡར་ལངས་པ་ནས་ཅིག་ཕར་ཚུར་འགྲོ་དུས། ཅིག་མི་གཞན་པ་ཅིག་ལ་ཅ་ལག་ཡག་པོ་ཅིག་མཐོང་པ་ཡིན་ན་མོ་ཊ་གསར་པ་ཅིག་བཏང་ལམ་སང་ཡང་ཕྲག་དོག་བསམ་པ་སྐྱེ་ཡོང་འགྲོ། ཡང་མི་གཞན་པ་ཅིག་ལ་ཅིག་ཕྲག་དོག་དེ་དང་འབྲེལ་ནས་ད་སོ་སོས་དེ་བྱེད་མ་ཐུབ་དུས་ཨ་ནི་ཁོང་ཁྲོ་སྐྱེ་གི་རེད་བ། དེ་འདྲས་བྱས་ནས་ཉིན་ཞག་ཕྲུགས་གཅིག་ནང་ལ་ང་རང་ཚོས་དཔེ་ཆགས་སྡང་རྨོངས་གསུམ་ཞེ་པོ་ཅིག་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་ནའི་ཉོན་མོངས་ཟེར་དེ་ང་རང་ཚོ་ཕུང་ལ་སྦྱར་ཡ་དེ་རེད་ཤག་བྱས་ཙང་ང་རང་ཚོའི་རྒྱུན་ལྡན་གྱི་སྤྱོད་པ་དེ་ལ་ང་རང་ཚོས་བརྟག་དཔྱད་ཡག་པོ་བྱས། བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་པའི་གྲུབ་དོན་དེ་ལ་ཡང་ཉོན་མོངས་སྐྱེ་བ་དེ་ཧ་གོ་བ་དེའི་ཚེ། རེད་བ། ཨོ་ད་ངས་འདོད་ཆགས་སྐྱེ་གི་འདུག་ད། ཨོ་ད་ངས་ཞེ་སྡང་སྐྱེ་གི་འདུག་ད་སོ་སོས་ཧ་གོ་གི་རེད་བ། དེ་ཧ་གོ་བའི་སྐབས་ལ་ཨ་ནི་དེ་འདྲས་ཀྱི་ཉོན་མོངས་དེ་གིས་ང་རང་ཚོ་ཚང་མ་ལ་ཨ་ནི་དཔེ་ཕུང་ལ་སྦྱར་གྱི་ཡོད་པ་དེ་ཤེས་པའི་ཐོག་ནས་དེ་ལ་ཡང་ཨ་ནི་དཔེ་ད་གཉེན་པོ་བསྟེན་ཤོག་ཉོན་མོངས་དེ་སྤང་ཐུབ་ཡ་ལ་འབད་བརྩོན་བྱེད་ཤོག་བདག་གཞན་མ་རུངས་བྱེད་པ་རྣམས། བཙན་ཐབས་གདོང་ནས་བཟློག་པར་ཤོག་དེ་བཙན་ཐབས་སུ་ཕར་བཟློག་པ་བྱེད་ཤོག་ད་དེ་རེད་ཤག་འོ། ད་རང་གཞན་ཉེས་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོའི་སྣོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ད་སེམས་ཅན་ཧ་ཅང་གི་མ་རབས། སེམས་ཅན་སྤྱོད་པ་ངན་པོ། སེམས་ཅན་ད་ཅིག་ག་ཟེར་བ་དེ་འདྲ་ཡོད་རེད་བ། ང་རང་ཚོའི་འཛམ་བུ་གླིང་འདི་ལ་ཡ་མི་སྡུག་ཅག་དེ་འདྲ་ཡོང་གི་འདུག་བ། མི་མ་རབས་སྤྱོད་པ་ངན་པོ་དེ་འདྲས། ད་འདི་སྤྱིར་བཏང་ང་རང་ཚོའི་མི་གཞན་པ་ན་བ་དང་ཚ་བ་ལ་སོགས་པ་དེ་འདྲས་བྱུང་ན་ང་རང་ཚོའི་སྙིང་རྗེ་སྐྱེ་ཡ་དང་འདི་ད་ཡོང་གི་ཡོད་རེད་བ། རེད་དེ། མི་སྡིག་པ་ཆེན་པོ་དང་མི་མ་རབས་དེ་ན་བའི་སྐབས་ཁ་ཚོ་ཁོ་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡ་ང་རང་ཚོས་མཚམས་རེ་ཨ་ཙི། ད་དེ་ཏག་ཏག་རེད། ཁོ་དཔེ་སྤྱོད་པ་ཧ་ཅང་གི་རྩུབ་པོ་ཡོད་དུས་ཙང་ནས་ཁོ་ལས་རྒྱུ་འབྲས་འཁོར་བ་རེད་བསམ་པ་རུ་མཚམས་རེ་དེ་འདྲས་བསམ་སྲིད་ཀྱི་རེད་བ། ད་དེ་འདྲས་ཡིན་དུས་ཙང་དེ་འདྲས་རྩ་བ་ཉིད་ནས་བསམ་བློ་དེ་འདྲས་བཏང་རྒྱུ་ཡོད་མ་རེད། རང་གཞན་ཉེས་པའི་སེམས་ཅན་ནི། སྡིག་ལྟུང་དྲག་པོའི་སྣོད་མཐོང་ཚེ། འོ། སེམས་ཅན་དེ་དག་དེ་ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད་ད། ནད་ན་ཚ་ལ་སོགས་པ་དྲག་པོས་གནོན་པ་དེ་མཐོང་བ་དེ་ཡི་ཚེ། རིན་ཆེན་གཏེར་དང་འཕྲད་པ་ནང་བཞིན་ཨ་ནི་གཅེས་འཛིན་གྱི་བློ་སྐྱེ་ཐུབ་པ་ཅིག་དགོས་རེད། སེམས་ཅན་མི་སྤྱོད་པ་ངན་པོ་མི་མ་རབས་དེ་ན་ཚ་བ་དང་ལམ་འགྲོ་མ་བྱུང་བའི་དང་ཁོ་ལ་གྱོང་གུད་ལ་སོགས་པ་ཇི་འདྲའི་བྱུང་བ་ང་ཚོས་མཐོང་བ་དེ་ཡི་ཚེ། ལྷག་པར་སྙིང་རྗེ་སྐྱེ་དགོས་རེད། གང་ཡིན་ཟེར་ན། ཁོའི་དཔེ་སྤྱོད་པ་མ་རབས་དང་སྤྱོད་པ་ངན་པ་བྱས་ཏེ་ཚེ་སྔ་མའི་སོ་སོའི་བག་ཆགས་དང་ད་ག་ནང་བཞིན་ཚེ་འདི་ལ་ཉོན་མོངས་ཧ་ཅང་གི་རགས་པ་ཡིན་པའི་སྟོབས་ཀྱིས་དེ་འདྲ་བྱེད་དགོས་རེད། ཁོས་གང་ཐུབ་ཐུབ་ཀྱིས་གང་དྲག་དྲག་བྱེད་ཀྱི་ཡོད་པའི་ཁུལ་རེད་དེ། བླང་དོར་ལ་ཕྱིན་ཅི་ལོག་ཏུ་ཞུགས་བྱས་ནས་རེད་བ། ཆོས་ཀྱི་གནས་ལུགས་ཡག་པོ་ཧ་མ་གོ་བ་བྱས་ནས་འདི་འདྲས་རེད། ད་འདི་དཔེ་ག་རེ་ཟེར་དགོས་རེད། སྡིག་པ་ཚབས་ཆེན་བསགས་ནས་འབྲས་བུ་སྡུག་བསྔལ་མྱང་གི་འདུག་སྙིང་རྗེ་བསམ། ལྷག་པར་དུ་རིན་ཆེན་གཏེར། ང་ཚོ་གཏེར་ཟེར་མཁན་རྙེད་པ་ཡིན་ན་དགའ་པོ་བྱེད་ཀྱི་རེད་བ། ཊེ་ཞར་ཟེར་གྱི་འདུག་བ་ཨིན་ཇི་སྐད་ནང་། ཅིག་བྲག་ཕུག་རེ་ཅིག་ནང་གསེར་དང་དངུལ་དང་རྡོ་རྗེ་ཕ་ལམ་ལ་སོགས་པ་དེ་འདྲས་མང་པོ་ཡོད་པ་འདི་ཧོབ་ཏེ་ག་རྙེད་པ་ཡིན་ན་སེམས་ལ་ཞེ་པོ་ཅིག་དགའ་སྣང་ཅིག་ཡོང་གི་རེད་བ། དེའི་དགའ་སྣང་བཟོ་ཅིག་ད་དགོས་རེད། མི་སྤྱོད་པ་ངན་པོ་དང་མ་རབས་དེ་ཨ་ནི་དཔེ་དཀའ་ངལ་འཕྲད་པ་མཐོང་བའི་སྐབས་ལ་ཡང་རིན་ཆེན་གཏེར་དང་འཕྲད་པ་བཞིན་རྙེད་པར་དཀའ་བའི་གཅེས་འཛིན་གྱི་བློ་སྐྱེ་བ་རེད། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་ནི། རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ། བདག་ལ་གཞན་གྱིས། ད་སོ་སོ་ལ་གཞན་གྱིས་མ་དགའ་བ་དང་ཕྲག་དོག་དང་དེ་རིགས་བྱེད་མཁན་མང་པོ་ཡོང་གི་འདུག་བ། ད་བསམ་རེ། སོ་སོ་ལ་སྐྱོན་བརྗོད་བྱེད་མཁན་ཡོང་གི་རེད། སོ་སོ་ལ་མ་དགའ་བ་བྱེད་མཁན་ཡོང་གི་རེད། སོ་སོ་ལ་ཡ་ཨ་ནི་དཔེ་ཅིག་ག་ཟེར་བ་དེ་འདྲས་བྱུང་བའི་ད་ཡོང་བའི་སྐབས་ཅིག་ཡོང་གི་རེད་བ། དེ་འདྲས་བྱུང་བའི་སྐབས་ལ་ཡ་ཨ་ནི་དཔེ། གཤེ་སྐུར་ལ་སོགས། དེ་འདྲས་བྱུང་བའི་སྐབས་ལ་ཡང་ང་རང་ཚོའི་བསམ་པ་ལ་ཨ་ཙི་ང་ལ་ངས་མ་བྱས་ནས་བྱས་པ་རེད། ངས་མ་ལབ་ནས་ལབ་པ་རེད། དེ་འདྲས་ཟེར་གྱི་འདུག་མི་དེ་ཚོས་ང་དཔེ་ཞེ་དྲག་གི་སྡང་ཟུག་བྱེད་ཀྱི་འདུག་མི་དེ་ཚོས་ངས་ཁ་གཏད་བཅག་གི་ཡིན་བསམ་པའི་བསམ་པ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་དེ་འདྲས་བྱུང་བའི་སྐབས་ལ་ཡང་དེ་འདྲས་བསམ་བློ་ཁྱོན་ནས་འཁོར་རྒྱུ་ཡོད་མ་རེད། གྱོང་ཁ་རང་གིས་ལེན་པ་རྒྱལ་ཁ་གཞན་འབུལ་བར་ཤོག་དེ་དཔེ་ཨ་ཙི་ངས་ང་ལ་ཡང་མ་དགའ་བ་དང་ཕྲག་དོག་བྱེད་མཁན་མང་པོ་ཡོང་ཡ་དེ་ག་རེ་རེད་ཟེར་ན། ངས་སྐྱེ་བ་ཚེ་རབས་སྔོན་མ་རྣམས་སུ་གཞན་ལ་གནོད་པ་ཧ་ཅང་གི་ཚབས་ཆེན་པོ་མང་པོ་བྱུང་བའི་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། ད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ལས་ཀྱི་འབྲས་བུ་སྨིན་སོང་། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དཔེ་གཞན་ལ་ཡ་ཁ་གཏད་བཅག་སྐྱོན་བརྗོད་བྱས། འདི་འདྲ་མ་བྱས་པའི་ཆེད་དེའི་གྱོང་ཁ་དེ་མ་བཟུང་ནས་སོ་སོས་ཚུར་ལེན་དགོས་རེད། གྱོང་ཁ་རང་གིས་ལེན་པ་ན་རྒྱལ་ཁ་གཞན་ལ་འབུལ་བར་ཤོག་རྒྱལ་ཁ་དེ་ཕར་གཞན་ལ་ཕར་འབུལ་བཞག་ཤོག་དེ་འབུལ་བ་ཡིན་ན་འདི་ཐེག་པ་ཆེན་པོའི་རེད་བ། བྱང་ཆུབ་སེམས་དཔའ་ད་ང་རང་ཚོ་ཚད་མཐོ་པོའི་ཉམས་ལེན་གྱི་འགྲོ་སྟངས་འདི་རེད་འདུག་བ། ཡོང་། དེ་གྱོང་དེ་ལེན་པ་ཡིན་ན། རྩ་བར་ཕུགས་ལ་ཡ་སོ་སོ་ལ་གྱོང་རུ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ང་ཚོའི་བསམ་པ་ལམ་སང་སོ་སོ་ལ་འདི་བྱེད་མཁན་རེ་བྱུང་ན་ལམ་སང་ཁ་གཏད་བཅག་དགོས་བསམ་པའི་བསམ་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ལས་དེ་མཐའ་གཅིག་ཏུ་སོ་སོའི་ནོར་འཁྲུལ་མང་པོ་བྱེད་ཀྱི་ཡོད་རེད་བ་ད། སོ་སོའི་ནོར་འཁྲུལ་བྱས་པ་སོ་སོས་ཧ་གོ་གི་ཡོད་མ་རེད་མ་གཏོགས་སོ་སོའི་ནོར་འཁྲུལ་ཧ་ཅང་ཚབས་ཆེན་པོ་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་སོ་སོའི་ཅིག་ དཔེ་སྡུག་ཅག་རུ་མ་བྱས་པ་ཡིན་ནའི་བྱེད་ཀྱི་འདུག་ལབ་པ་ཡིན་ན་དེ་ཚེ་སྔ་མའི་སོ་སོས་གཞན་ལ་ཡང་གནོད་པ་མང་པོ་བསྐྱལ་བ་དང་གཞན་ལ་ཡང་དཔེ་སྐྱོན་བརྗོད་བྱས་པ་ལ་སོགས་དེ་འདྲས་མང་པོ་བྱུང་ཡོད་རེད་བ། དེ་ཚོའི་འབྲས་བུ་སྨིན་གྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་དེའི་ལྟའི་སྐབས་ལ་ཡང་ཨ་ནི་དཔེ་བསམ་བློ་བཏང་ཕྱོགས་དེ་ག་རེ་རེད་ཟེར་ན། གྱོང་ཁ་རང་གིས་ཚུར་ལེན་ཡ་དང་རྒྱལ་ཁ་དེ་ཕར་ཕུལ་ཤོག་གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པ་ལྟ་བར་ཤོག་ད་གང་ལ་བདག་གིས་ད་སོ་སོ་ལ་ཡ་ག་སོ་རེད། སོ་སོས་ཕར་གཅེས་སྐྱོང་ད་དཔེར་ན་སྤྱིར་བཏང་མིས་སོ་སོ་ལ་མ་དགའ་བ་དང་སྐྱོན་བརྗོད་བྱེད་མཁན་དང་གནོད་པ་སྐྱེལ་མཁན་མང་པོ་ཡོད་རེད་པ། རེད་དེ། སོ་སོས་ཧ་ཅང་གི་བརྩི་བཀུར་བྱེད། སོ་སོས་ཧ་ཅང་གི་བྱམས་པོ་བྱེད། གསོ་སྐྱོང་བྱེད། རེད་བ། མ་འོངས་པ་ནས་རེ་བ་ཆེན་པོ་བྱེད་སའི་མི་དེ་འདྲས་དཔེར་ན་སོ་སོའི་སྤུ་གུ་རེད་བ། ཕ་མ་ཡིན་ན་སོ་སོའི་སྤུ་གུ་རྩ་ཆེན་པོ་ཞིག་བརྩི་གི་འདུག་བ། འོ། དེ་འདྲས་ཡོང་གི་རེད་བ། ད། མི་དེ་ཡར་འཚར་ལོངས་རུ་ཆ་ཚང་བྱུང་། རེད་བ། སོ་སོའི་བཀའ་དྲིན་ལ་བརྟེན་ནས་མི་དེ་འགྲོ་སྟངས་སྡོད་སྟངས་རུ་ཆ་ཚང་བྱུང་བྱས་ནས་ཨ་ནི། མཐའ་མ་དེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་རྒྱུ་ཚབ་ལ་ད་དུང་ཨ་ནི་སོ་སོ་ལ་སྐྱོན་བརྗོད་བྱས་སོ་སོ་ལ་ཁ་གཏད་བཅག་མཁན་བྱུང་བ་ཡིན་ན། ཨ་ནི་མ་སྐྱིད་པ་ཞེ་པོ་ཡོང་གི་རེད་བ། ང་ཚོ་དཔེ་ཞེ་དྲག་གི་བློ་ཕམ་ཡོང་གི་རེད་བ། ཨ་ཙི་ད་ངས་མི་གཞན་པས་ང་སྡུག་ཅག་ལབ་ནས་སྐྱོན་མི་འདུག་ངས་ཞེ་དྲག་གི་བྱམས་པོ་བྱས་གཅེས་སྐྱོང་བྱས་བྱེད་སའི་མི་འདི་གིས་ང་ལ་ཡ་ད་དུང་ཡག་ཅིག་ཟེར་རྒྱུའི་ཚབ་ལ་ད་དུང་ང་སྐྱོན་བརྗོད་འདི་འདྲས་བྱེད་ཀྱི་འདུག་བསམ་པ་ཡིན་ན། འདི་དཔེ་རྩ་བ་ཉིད་ནས་ཨ་ནི་ནད་ཁྱབ་ཀྱི་མི་འདུག་བསམ་པ་རེ་བྱུང་གི་རེད་བ། འདི་འདྲས་བསམ་རྒྱུ་ཡོད་མ་རེད། དེ་འདྲས་དེ་ཡང་ཁོ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་རེད། རྒྱུ་རྐྱེན་ཅིག་ལ་བརྟེན་ནས་བྱུང་བ་རེད། ད་ལྟ་རང་ག་ཚོད་སོ་སོས་མི་དེ་ལ་ཕར་གསོ་སྐྱོང་དང་གཅེས་སྐྱོང་བྱེད་དགོས་ཡ་དེ་སྐྱེ་བ་སྔོན་མ་རྣམས་སུ་ཁོ་རང་གི་ཚུར་སོ་སོ་ལ་ཡ་ཕན་བཏགས་པ་འདྲ་མང་པོ་བྱུང་བས་དེའི་བུ་ལོན་དེ་མ་སོང་ན་འཇལ་དགོས་ཀྱི་ཡོད་རེད། ད་ལྟ་ཁོས་སྤྱོད་པ་ཉེས་པོ་བྱེད་ཡ་དེ་སོ་སོས་མི་དེ་ལ་ཡ་སྐྱེ་བ་སྔོན་མ་རྣམས་སུ་ཕར་གནོད་འཚེ་མང་པོ་བྱས་ཡོད་རེད། དེའི་འབྲས་བུ་དེ་ང་ད་ལྟ་སྨིན་གྱི་འདུག་ད་དེ་མི་དེ་བཤེས་གཉེན་དམ་པ་མཆོག་ཏུ་གྱུར་བ་རེད་ཤག་གང་ཡིན་ཟེར་ན། གཞན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་བརྟེན་ནས་ང་རང་ཚོས་བཟོད་པའི་ཉམས་ལེན་བྱེད་ཐུབ་ཡ་གང་མེད་པ་རེད་བ། ད་བཟོད་པའི་ཉམས་ལེན་གྱི་རྟེན་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། སོ་སོའི་དགྲ། སོ་སོ་ལ་ཁོང་ཁྲོ་ལངས་མཁན་དང་སོ་སོ་ལ་ཡ། རེད་བ། ཁ་གཏད་བཅག་མཁན་དེ་ཆགས་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་བཟོད་པའི་ཉམས་ལེན་བྱེད་ཡ་གི་རྟེན་མཆོག་ཏུ་གྱུར་པ་རེད་ཤག་རང་གི་དགེ་བའི་བཤེས་གཉེན་མཆོག་ཏུ་གྱུར་པ་དེ་རེད་ཤག་བསམ་ནས་ཨ་ནི་བའི་བཤེས་གཉེན་དམ་པ་ལྟ་བ་རེད། ད་དེ་གསུངས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པ་ལྟ་བར་ཤོག་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེའི་མ་རྣམས་ཀུན་ལ། མ་ཡི་གནོད་དང་སྡུག་བསྔལ། གསང་བས་བདག་ལ་ལེན་པར་ཞུ། ད་འདི་བྱང་ཆུབ་སེམས་དཔའི་ཉམས་ལེན་པའི་ཚད་མཐོ་པོ་ཞེ་པོ་ཅིག་གང་གསུང་གི་འདུག་བ། མདོར་ན་ད་དངོས་སམ་བརྒྱུད་པའི་སྒོ་ནས་ཨ་ནི་པའི་རང་གི་ཕན་པ་དང་བདེ་བ་ཐམས་ཅད་དེ་གཞན་སེམས་ཅན་མ་གྱུར་སེམས་ཅན་ཐམས་ཅད་ལ་ཡང་ཕར་སྤེལ་བྱས་ནས་རེད་བ། དེ་འདྲས་ཀྱི་ད་གཏོང་ལེན་གྱི་བསམ་པ་དེ་གསུང་གི་ཕར་སྤེལ་དགོས་རེད། མ་སེམས་ཅན་ཐམས་ཅད་ཀྱི་ཨ་ནི་ནད་ན་ཚ་ལ་སོགས་པ་དང་ཅིག་ག་རེ་ཟེར་དགོས་རེད། ད་ཕ་གི་མི་འདོད་པའི་ཉེས་ཚབས་ལ་སོགས་པ་དེ་དག་ཐམས་ཅད་དེ་སོ་སོས་ཚུར་ལེན་ནས་ཨ་ནི་ཚུར། ད་དངོས་གནས་དྲང་གནས་ལེན་ཡ་ད་ཕལ་ཆེར་ཁག་པོ་མེད་འགྲོ། དེ་ད་ཁག་པོ་རེད་བ། ད་ཡིན་ནའི་སོ་སོས་དེ་བསམ་བློ་བཏང་པ་ཡིན་ན་ད་ག་རང་གི་པའི་ཚོགས་རླབས་ཆེན་རྫོགས་ཡ་དང་ཨ་ནི་པའི་བསོད་ནམས་རླབས་ཆེན་བསགས་ཡ་དང་ཨ་ནི་པའི་སྒྲིབ་པ་རླབས་ཆེན་དག་ཐུབ་ཡ་གི་ཕན་ཡོན་ཧ་ཅང་ཆེན་པོ་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་གཏོང་ལེན་གྱི་ཉམས་ལེན་དེ་རེད་བ། མདོར་ན་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་དང་བདེ་བ་ཐམས་ཅད་དེ་མ་སེམས་ཅན་ཐམས་ཅད་ལ་ཕར་འབུལ་བ་དང་མ་སེམས་ཅན་ཐམས་ཅད་ཀྱི་ཨ་ནི་པའི་ད་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ཕ་གི་ཨ་ནི་ནད་ག་རེ་ཟེར་དགོས་རེད། ད་མི་འདོད་པའི་ཉེས་ཚབས་ལ་སོགས་པ་དེ་དག་ཐམས་ཅད་དེ་སོ་སོས་ཚུར་ཨ་ནི་ཚུར་ལེན་ཐུབ་པ་ཅིག་ཡོང་བར་ཤོག་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་གོས། ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག་འོ་ད་གོང་དུ་ཞུ་ཡས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དེ་རེད་བ། གཞན་གཅེས་པར་འཛིན། ག་ཚ་རང་ཡལ་བར་དོར། གཞན་གཅེས་པར་འཛིན། རང་གཞན་གཉིས་ཀྱི་ནང་ནས་གཞན་གཙོ་ཆེ་བར་བརྩི་ཡ་དང་གཞན་གྱི་དོན་དག་ཏུ་རང་བློས་བཏང་ཡ་དང་། རེད་བ། ཨ་ནི་པའི་ཅིག་ཉོན་མོངས་ལ་གཉེན་པོ་བསྟེན་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་པའི་ཉོན་མོངས་དེ་ང་རང་ཚོ་ལ་ཨ་ནི་པའི་དེ་ད་སྐྱེ་བ་ཚེ་རབས་གཏན་དུ་ཨ་ནི་ང་རང་ཚོ་གནོད་འཚེ་བྱེད་ཀྱི་ཡོད་པ་དང་། ཨ་ནི་འོ་ད་དེ་ལ་སོགས་པའི་གི་རེད་བ། ཨ་ནི་ཅིག་ད་ག་ནང་བཞིན་གྱི་འོ་ད་པའི་བྱང་ཆུབ་སེམས་དཔའི་ཨ་ནི་གཏོང་ལེན་གྱི་བསམ་པ་དེ་དག་ཐམས་ཅད་ལོ་དེ་ང་རང་ཚོ་ཉམས་སུ་བླང་བ་དེ་ཡི་ཚེ་སྦྱོར་བ་ཉམས་སུ་བླང་བ་པོའི་གང་ཟག་དེ་གིས་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་བྲལ་བ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་འདྲེས་འགྲོ་བ་ཡིན་ན་ཨ་ནི་ཆོས་དེ་སྤུས་དག་པོ་ཆགས་ཀྱི་མ་རེད། ཆོས་དེ་བྱས་ན་ཆོས་དེ་གཙང་མ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཆོས་གཙང་མ་ཟེར་ན་ག་རེ་རེད་ཟེར་ན་ཆོས་དེ་དཔེ་དུག་ལོག་བཀྲུས་པ་ནང་བཞིན་གཙང་མ་ཅིག་འཁྱེར་ཤོག་ཟེར་བྱས་དེ་འདྲས་ཟེར་ཡ་མ་རེད་བ། ཆོས་གཙང་མ་ཟེར་ཡ་དེ་ཆོས་དེ་ཀུན་སློང་གཙང་མ་ཅིག་གི་ཐོག་ནས། ཀུན་སློང་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། བྱུང་ན་རབ་ལ་བྱང་ཆུབ་ཀྱི་སེམས། དེ་མ་བྱུང་ན་ངེས་འབྱུང་གི་བསམ་པ། དེ་འདྲས་ཀྱི་བསམ་པ་དང་འབྲེལ་བའི་ཐོག་ནས་རེད་བ། འོ། ཨ་ནི་པའི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་མཁས་འདོད་དྲང་འདོད་རེད་བ། ངས་ཆོས་ཀྱི་པའི་ཉམས་ལེན་ཅིག་བྱས་པ་ཡིན་ན། ངས་གཏོང་ལེན་གྱི་ཉམས་ལེན་བྱས། དེ་མི་གཞན་པས་ཧ་གོ་ན་ང་ལ་དཔེ་དགའ་པོ་བྱེད་མཁན་མང་པོ་ཡོང་གི་རེད། ང་ལ་ཡ་ཨ་ནི་དཔེ་རྔན་པ་སྤྲད་མཁན་མང་པོ་དད་པ་བྱེད་མཁན་མང་པོ་ཡོང་གི་རེད་བསམ་པ་རེད། ད་ཅིག་དེ་ང་སྐད་གྲགས་ཆེན་པོ་ཆགས་ཀྱི་རེད། དེ་ན་དེ་ལ་བརྟེན་ནས་ཨ་ནི་ངས་དཔེ་ཡང་འཆར་གཞི་རུ་མང་པོ་ཡོད། དེ་ཚོ་འགྲུབ་ཀྱི་རེད་བསམ། འདི་འདྲས་ཀྱི་བསམ་བློ་ད་འཁོར་བ་ཡིན་ན་དེ་སྡུག་ཅག་རེད་བ། བྱས་ཙང་གཙོ་བོ་དེ་ཀུན་སློང་དེ། ཀུན་སློང་དེ་གཙང་མ་ཅིག་གི་ཐོག་ནས་གསན་དགོས་ཡ་དཔེ་གལ་ཆེན་པོ་རེད། ཀུན་སློང་གཙང་མ་ཟེར་དུས་ང་རང་ཚོ་ནམ་རྒྱུན་ཡིན་ན་ངས་འདི་འདྲས་ཅིག་དཔེ་སྦྱར་གྱི་ཡོད། ད་དེ་གོ་བདེ་པོ་རེ་བྱས་ན་ཡག་པོ་འདུག་བསམ། ང་རང་ཚོ་དཔེར་ན་ཁ་ལག་ཞིམ་པོ་ཞིམ་པོ་བཟོས་པ་ཡིན་ན། ཁ་ལག་དཔེ་ཁོང་ད་འགྲོ་སོང་ཆེན་པོ་བཏང་ནས་ཁ་ལག་ཡག་པོ་ཞིག་བཟོས་པ་ཡིན་ནའི། ཁ་ལག་དེ་ལ་ཡ་ག་འདྲས་ཞིག་བཟོས་པ་ཡིན་ན་ཆུ་ཞིག་དགོས་རེད་བ། ད་ཆུ་དེ་གཙང་མ་ཞིག་དགོས་རེད་བ། ཆུ་དེ་གཙང་མ་ཞིག་བྱས། ཆུ་གཙང་མ་དེ་ལ་བརྟེན་ནས་ཨ་ནི་དཔེ་ཁ་ལག་དེ་ག་རེ་ད་དེ་ནང་ལ་དཔེ་གོང་ཆེ་རེ་ཆེ་ཚད་བླུགས་རེད་བ། ཚལ་དང་ཤ་དང་ག་རེ་རྒྱག་ཡོད་ནས་བརྒྱབ་བྱས། དེ་བྱས་པ་ཡིན་ན་ཨ་ནི་བཅུད་ཆེན་པོ་བྲོ་བ་ཆེན་པོ་མི་ལ་ད་གྲོད་ཁོག་ག་སོགས་རེད། ད་རྒྱགས་པ་ཚང་མ་ཡོང་གི་རེད་བ། ད་ཆུ་དེ་བཙོག་པ་ཅིག་ཡིན་ན་ཆུ་དེ་ཕ་གིའི་ག་སོགས་རེད། ལྷད་ཡོད་མཁན་དང་ཆུ་དེ་ལ་ཡ་ནད་ན་ཚ་ལ་སོགས་པ་ཡོད་མཁན་ཆུ་བཙོག་པ་ཅིག་བྱས། འདི་ཨ་ནི་འདི་ག་སོགས་དེའི་ནང་ལ་ཡ་ཨ་ནི་ཁ་ལག་གི་རྫས་སྣ་ཚོགས་བླུགས་པ་ཡིན་ནའི་དེ་ཟས་པ་ཡིན་ན་མི་ལ་ཕན་ཡ་བཞག་ན་ད་དུང་མི་གྲོད་ཁོག་བཤལ་ན་ཟས་དུག་ཕོག་ཡ་ཉེན་ཁ་ཡོད་རེད་བ། འོ་ད་འདིའི་སོར་ད་མ་སོང་ནས། ཆོས་ག་འདྲས་བྱས་པ་ཡིན་ན་ཆོས་དེ་ལ་ཡ་དཔེ་ད་ག་སོགས་རེད། མདོ་དང་སྔགས་ཨ་ནི་དཔེ་སྔགས་བསྐྱེད་རྫོགས་ཉམས་ལེན་དང་ག་རེ་མོ་ག་རེ་ཡོད་ནའི་མི་དེ་ཀུན་སློང་ཡག་པོ་ཅིག་མ་བྱུང་བ་ཡིན་ན། ཆོས་བྱས་ཀུན་སློང་དེ་གཙང་མ་ཅིག་མ་བྱུང་ན་ཨ་ནི་དེ་ག་སོགས་རེད། འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་བྲལ་ན་ཨ་ནི་ཆོས་དེ་ད་དགེ་བ་སྒྲུབ་ཡ་ཕར་བཞག་སྡིག་པ་བསགས་ཡ་རྒྱུར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་དཔེ་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་གཏན་ནས་སྤངས་པ་དང་། ཨ་ནི་ཆོས་ཀུན་སྒྱུ་མར་ཤེས་པའི་བློ་ཞེན་མེད་བྱུང་། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་རེད་བ། འོ། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཨ་ནི་དཔེ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དེ་དག་མཐའ་དག་དེ་ཉམས་སུ་བླང་ཐུབ་པ་ཡིན་ན་ཨ་ནི་ཧ་ཅང་གི་དགོས་མཁོ་ཆེན་པོ་རེད་བ། རྒྱུ་ཐབས་ཤེས་གཉིས་ལ་བརྟེན་ནས་ཨ་ནི་འབྲས་བུ་རེད་བ། སྐུ་གཉིས་སྒྲུབ་ཐུབ་པ་ཡོང་གི་རེད་བ། ཐབས་དང་ཤེས་རབ་གཉིས་དེ་རྐྱེན་ཡོད་དུས་ཤེས་རབ་དེ་བདག་མེད་རྟོགས་པའི་ཤེས་རབ་བྱས་རེད་བ། བདག་མེད་རྟོགས་པའི་ཤེས་རབ་དེ་བསྒོམས་པ་ཡིན་ན་ཨ་ནི་བདག་འཛིན་དངོས་གཉེན་པོ་བྱེད་ཐུབ་ཀྱི་ཡོད་རེད་བ། བདག་འཛིན་དངོས་ཀྱི་གཉེན་པོ་བྱས་ན་ཉོན་མོངས་ཀྱི་རྩ་བ་སྤོང་ཐུབ་ཀྱི་ཡོད་རེད་བ། འོ་ད་དེ་ཡིན་དུས་ཙང་ནས་ཨ་ནི་དཔེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་དེ་བྱུང་བ་ཡིན་ན་ཨ་ནི་བདག་འཛིན་གྱི་འཆིང་བ་དམ་པོ་དེ་ལས་ཨ་ནི་གྲོལ་ཐུབ་པ་བྱུང་གི་རེད། ཞེན་མེད་འཆིང་བ་ལས་གྲོལ་ཤོག་འོ་དེ་རེད་ཤག་ད་འདི་ཡིན་ཅིག་གི་ཐེག་པ་ཆེན་པོའི་བློ་སྦྱོང་ཚིག་བརྒྱད་མའི་ཐོག་ནས་ཕར་ཞུ་ཡ་དེ་བྲིས་པ་རེད་ཤག་ད་འདི་ནས་སྒྲོལ་མ་ཅིག་འདོན་དགོས་གསུངས་སོང་། སྒྲོལ་མ་འདི་དཔེ་གལ་ཆེན་པོ་འདུག་བ། སྒྲོལ་མ་འདི་ང་རང་ཚོའི་ག་ཞུ་དགོས་རེད་ད། ཕྱག་འཚལ་སྒྲོལ་མ་21་འདི་ཧ་ཅང་གི་རྗེ་བཙུན་སྒྲོལ་མ་འདི་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཕྱོགས་བཅུ་ན་བཞུགས་པའི་ད་དཔེ་སངས་རྒྱས་གྲངས་མེད་པ་རེད་བ། སངས་རྒྱས་ལ་གྲངས་ཀ་ཡོད་མ་རེད། མིའི་མི་འབོར་ལ་ནི་གྲངས་ཀ་འདུག་བ། སངས་རྒྱས་ལ་གྲངས་ཡོད་མ་རེད་ད། སངས་རྒྱས་དཔེ་དེ་འདས་པའི་སངས་རྒྱས་མ་འོངས་ག་སོགས་འདས་པའི་སངས་རྒྱས་དཔེ་དེ་ཅིག་ཧ་ཅང་གི་གྲངས་ལས་འདས་པ་བྱོན་ཚར་རེད་བ། བྱས་ཙང་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་ཐམས་ཅད་དེ་ད་ཐམས་ཅད་ལོག་གི་ཕྲིན་ལས་ཀྱི་ལྷ་ཡི་གཟུགས་སུ་ཕེབས་པ་དེ་ཨ་ནི་རྗེ་བཙུན་སྒྲོལ་མ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་དང་རྗེ་བཙུན་སྒྲོལ་མའི་གི་འདི་བྱུང་བ་ཡིན་ན་ཐུགས་རྗེ་བྱིན་རླབས་ཡོད་པ་ཡིན་ན་གནས་སྐབས་མི་འདོད་པའི་ཉེར་འཚེ་ཐམས་ཅད་ཞི་བ་དང་མཐར་ཐུག་ཨ་ནི་དཔེ་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཏུ་ལས་སླ་པོ་ཅིག་གི་ཐོག་ནས་རེད་བ། འོ། སྒྲུབ་ཐུབ་པ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རྗེ་བཙུན་སྒྲོལ་མ་འདི་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་རྗེ་བཙུན་སྒྲོལ་མའི་བསྟོད་པ་འདི་ང་རང་ཚོ་རྟག་པར་གསུང་གསུང་གི་ཡོད་རེད། ཨ་ནི་འདིའི་ཕར་ཅིག་ཕྱག་འཚལ་སྒྲོལ་མ་21། འདི་ལུང་ཕར་ཕུལ་གྱི་ཡིན། ཚང་མ་ཡག་པོ་གསན་ཤོག་ཨ། པོ་ཏཱ་ལ་ཡི་རྣལ་འབྱོར་ནི། ཏཱཾ་ཡིག་ལྗང་གུ་ལས་གྲུབ། ཁྱེད་རང་ཚོ་སྐྱོ་བོ་མ་རེད་ད། ལུང་འདོན་དུས་སྐྱོ་བོ་མ་རེད། ཨམ་ཅོག་ཉན་དགོས་གོ་རེད། ཧ་གོ་སོང་ཨ། སྒྲོལ་མ་བསགས་ཀྱི་ཡོད་ན་ཨ་ནི་ཚང་མ་མཉམ་དུ་སྐྱོ་བོ་རེད་བ། སྒྲོལ་མ་འབུམ་སྡེ་བསགས་ཟེར་གསོལ་འདུག་བ། དེ་མཉམ་དུ་སྐྱོ་བོ། ད་ལུང་བླ་མས་ལུང་འདོན་དུས་ཨམ་ཅོག་ཉན་དགོས་གོ་རེད་ད། འོ་འདུག་ཟིན་ད། པོ་ཏཱ་ལ་ཡི་རྣལ་འབྱོར་ནི། ཏཱཾ་ཡིག་ལྗང་གུ་ལས་གྲུབ་ཅིང་། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད་དེ། ཕུང་པོ་ཀུན་ལ་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས་མ། སྤྱན་ནི་སྐྱེ་འཆི་ལོ་དང་བྲལ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ། གེ་སར་བྱེ་བ་ལ་ནི་འབྱུང་མ། ཆོས་མཛད་ཏང་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོན་ཆུ་ལས་སྐྱེས་ཀྱི། པདྨའི་ཞལ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བའི་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། བདུད་དང་ཆོས་རྣམས་རྣམ་པར་ཕམ་མ། འཇིག་རྟེན་གདུལ་བྱའི་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་རྒྱལ་ཆེན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་གྱིས་བསྟེན་མ། ཕྱག་འཚལ་སྤྲས་བཅས་ཕྱག་ན་འཕེལ་རྒྱས་ཕ་རོལ་འཁྲུལ་འཁོར་དུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མུན་པ་འཁྲུགས་པར་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དུ་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་རང་གི་འོད་ཀྱིས་ཚོགས་རྣམས་དཀྲུག་མ། ཕྱག་འཚལ་རབ་ཏུ་གོ་འབྱེད་པའི་དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་བདུད་དང་དགྲ་བགེགས་བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པ་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བ་བདུན་པའི་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཁྲོ་བོའི་ཨུཏྤལ་མེ་ལས་རྟག་པར་ཤིན་ཏུ་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ནས་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱའི་མཐིལ་གྱིས་གནོད་སྦྱིན་ཞལ་གྱིས་སྟོན་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། གསོལ་བའམ་དང་ཡང་དག་ལྡན་པའི་སྡིག་པ་ཆེན་པོས་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་ཡི་ལུས་ནི་རྣམ་པར་བརྒྱན་མ། ཡི་གེ་10་པའི་ངང་ལས་བཀོད་པའི་རིག་པ་ཧཱུྃ་ནི་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་དག་པའི་ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད་འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་རྣམ་པའི་རི་དྭགས་སྟག་ཅན་ཞིང་ན་སྣང་མ། བདག་ལ་ཉེས་སྤྱོད་པའི་ཡིད་ཀྱི་བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གསུང་ན་རྒྱལ་པོ་ལྷ་དང་མིའམ་ཅིའི་དོན་མ། ཀུན་ནས་གོ་ཆ་དགའ་བ་བྱེད་ཀྱི་རྩོད་དང་རྨི་ལམ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་ཉེས་སྤྱོད་བདུད་དང་དགྲ་བགེགས་ཤིན་ཏུ་སྒྲིབ་པའི་རིགས་ལྡན་སེལ་མ། ཕྱག་འཚལ་དེ་ཉིད་གསུང་ན་བཀོད་པའི་ཞི་བའི་མཐུ་དང་ཡང་དག་ལྡན་པ། འདོད་དང་སྒྲུབ་དང་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། ཀོ་བ་ལས་གྲུབ་ཏཱ་རེ་མ། ཏུཏྟཱ་ར་ཡིས་གྲུབ་ལས་གྲུབ། ཏུ་རེ་སྣང་བ་རྣམས་ལས་སྲིད། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ། ད་གཞན་དོན་ཞེས་ཞུ་བ། ཨོཾ། ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ། ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ། ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། འོ་ལགས་སོ། ད་དགེ་བ་འདི་ཡིས་མྱུར་དུ་བདག། སྒྲོལ་མ་སྐུ་མཆོག་འགྲུབ་ཅིང་འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། ད་འདི་སྒྲོལ་མའི་ལུང་འདི་ཕར་ཕུལ། ད་འདི་རྟག་པར་ཁྱེད་ཚོ་ཡང་སེ་གསུང་གི་རེད་བ། ཚང་མ་ལོ་ནམ་རྒྱུན་ནས་འདོན་ན་ཡག་པོ་ཡོད་རེད། སྒྲོལ་མ་འདི། རྗེ་བཙུན་སྒྲོལ་མ་ལ་གསོལ་བ་ཡག་པོ་བཏབ། སྒྲོལ་མ་ཡག་པོ་བསགས་པ་ཡིན་ན། ཨ་ནི། སྤྱི་དང་སྒེར་ཚང་མ་ལོ། སྤྱི་བོད་བསྟན་པའི་བོད་བསྟན་སྲིད་ཀྱི་སྤྱི་རིམ་ཡིན་ནའི་དེའི་ཐོག་འབྱུང་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་ཡིན་ནའི་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་གི་བར་ཆད་ཐམས་ཅད་སེལ་ཡག་དང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་པའི་སྐུ་ཚེ་བརྟན་ཡག་དེ་ཚོའི་འདིའི་ཐོག་ནས་ཡོང་གི་རེད། སྒེར་སོ་སོའི་ཡིན་ནའི་ནད་ན་ཚ་མ་ཡོང་ཡག་དང་། སྒེར་སོ་སོའི་ཡིན་ནའི་ཡང་གཅིག་ད་ཚང་མ་ལོ་ཚེ་རིང་བ་ནད་མེད་པ་དགོས་ཀྱི་ཡོད་རེད་བ། དེ་ཚང་མ་རྗེ་བཙུན་སྒྲོལ་མ་ཐུགས་རྗེ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒྲོལ་མ་དེ་ཡག་པོ་ཅིག་གསུང་ཐུབ་ན། བྱུང་ན་ཉི་མ་གཅིག་ཚར་21་བསགས་ན་ཡག་པོ་ཡོད་རེད། མི་རེ་རེ། ཞེ་དྲག་འགོར་གི་མ་རེད། ཁོ་ཆུ་ཚོད་ཕྱེད་ཀ་ཙམ་འགོར་གི་རེད། སྒྲོལ་མ་ཚར་21་བསགས་ཐུབ་ན་ཡག་པོ། དེ་མ་བྱུང་ནས་ཚར་བདུན་ཙམ་དེ་འདྲ་བསགས་ཐུབ་ན་ཨ་ནི་ཡག་པོ་འདུག་བ། ཨ་ནི་ག་རེ་ཟེར་དགོས་རེད། ངས་ནམ་རྒྱུན་ཞུ་གི་ཡོད། ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད་བ། ད་ཆུ་ཚོད་དྲུག་བདུན་ཅིག་ཉལ་གི་རེད་བ། ཨ་ནི་དེ་ནས་ཆུ་ཚོད་ག་ཚད་ལྷག་འདུག་ད་ཆུ་ཚོད་ལྔ་དྲུག་ཅིག་ཉལ་བ་ཡིན་ན་ཆུ་ཚོད་19་ཙམ་ལྷག་ཡོད་རེད་བ། ད་ཆུ་ཚོད་19་དེ་ནས་ཆུ་ཚོད་16་17་ཅིག་ཕར་རྒྱུག་ཚུར་རྒྱུག་བྱས་པ་ཡིན་ན་ཆུ་ཚོད་གཅིག་གཉིས་ཅིག་ཉི་མ་གཅིག་ཆོས་ཕྱོགས་ཐོག་ལ་བཏང་ཐུབ་ན་ཡག་པོ་འདུག་བ། སུ་ཡིན་ཏེ། དེ་མ་བྱུང་ནས་ཆུ་ཚོད་གཅིག་ཆུ་ཚོད་24་ནང་ཆུ་ཚོད་གཅིག་དུས་ཚོད་བཏང་ཐུབ་ན་ཁ་འདོན་དགེ་སྦྱོང་བྱས། རེད་བ། སྐྱབས་འགྲོ་འདྲ་པོ་ཅིག་འདོན། ཨ་ནི་བླ་མའི་རྣལ་འབྱོར་འདྲ་པོ་ཅིག་འདོན། ཨ་ནི་ཅིག་དེས་མཚོན་པའི་ཡང་སོ་སོ་ཅིག་ག་རེ་ཡིན་ནའི་ནམ་རྒྱུན་གྱི་ཁ་འདོན་དགེ་སྦྱོར་ག་རེ་བྱས་ཡོད་ནའི་རེད། ཨ་ནི་སྒྲོལ་མ་འདྲ་བསགས་བྱས་ན་ཉི་མ་གཅིག་ལ་ཆུ་ཚོད་གཅིག་བཏང་མ་ཐུབ་ཡོད་མ་རེད། ཞོགས་ཀས་ཕྱེད་ཀ་བཏང་དགོང་དག་ཕྱེད་ཀ་བཏང་ནའི་འགྲིག་གི་རེད། རེད་བ། ཆུ་ཚོད་གཅིག་དཀྱུས་གཅིག་ལ་ཉིན་གཅིག་མི་གཅིག་འགྲོ་གི་མ་རེད་བ། དེ་ཙང་འདི་ང་རང་ཚོའི་པའི་གོམས་གཤིས་ལ་ཡོད་ཐུབ་པ་དེ་དཔེ་གལ་ཆེན་པོ་རེད་ཤག་འདི་འདྲས་ཅིག་གནང་བ་ཡིན་ན་ཨ་ནི་སྒྲོལ་མ་གསུང་ཐུབ་ན་ཡག་པོ་ཡོད་རེད། རེད། ད་འདི་ནས་ངས་མ་ཎི་ལུང་དང་ཨ་ནི་འདི་ཅིག་འདོན་གི་ཡིན། ད་ག་ཞུ་གི་རེད། མ་ཎི་ང་རང་ཚོ་ཚང་མས་བསགས་ཀྱི་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་གཟུངས་སྔགས་བྱས། ཨ་ནི་དྲག་པོ་སུམ་སྒྲིལ་དེ། དྲག་པོ་སུམ་སྒྲིལ་དེ་ཡག་པོ་འདུག་ཕྱག་རྡོར་དྲག་པོ་སུམ་སྒྲིལ་དེ། དེ་དྲག་པོ་སུམ་སྒྲིལ་སྔགས་དེ་བསགས་པ་ཡིན་ན། གདོན་གྱི་གནོད་པ། རྨི་ལམ་ངན་པ། མཚན་མ་ངན་པ། ད་ཅིག་དེ་འདྲས་ཡོང་གི་འདུག་བ། ནད་ན་ཚ་ཀླུས་གནོད་པར་གསལ་རོ་ཡང་འདུག་བ། ཏེ་ཙག་གི་ཙག་གི་འདྲས་གཞི་བདག་དང་བཙན་དང་དེ་འདྲས་གནོད་པ་དེ་འདྲས་ལ་ཡང་ཁོ་དྲག་པོ་སུམ་སྒྲིལ་དེ་ཟེར་ནས་རྟ་ལྕག་ཁྱུང་གསུམ་ཟེར་གཅིག་གི་རེད་བ། འོ་དེའི་ཕར་གཟུངས་སྔགས་ལུང་ཞིག་ཕུལ་བཞག་གི་འདུག་བ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་སྤྱན་རས་གཟིགས་དབང་འགྲུབ་ཅིང་འགྲོ་བ་གཅིག་ཀྱང་མ་ལུས་ཁྱེད་ཀྱི་ས་ལ་འགོད་པར་ཤོག་ད་དྲག་པོ་སུམ་སྒྲིལ་ཡིན་ད། ཨོཾ་བཛྲ་པཱ་ཎི་ཧརྱ་གྲཱི་བ་ག་རུ་ཌ་ཧཱུྃ་ཕཊ། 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 འོ་ལགས་སོ། ད་ད་ག་ཡིན། ད་དེ་ནས་དེ་ཡིན་རྗེས་ཀྱི་ད་གསོ་སྦྱོང་ཚིག་བརྒྱད་མ་དང་ཨ་ནི་སྒྲོལ་མའི་ ཅ་ཙེ་ཉི་ཅིག་གི་ག་ཞུ་རེད། བསྟོད་པ་རེད། ཨ་ནི་ད་ལྟ་གཟུངས་སྔགས་ཁག་དེ་གའི་དེ་ཕར་ཞུས་ཚར་བ་ཡིན། འོ་དེ་འདྲ་ཟེར་རེད་ཤག་ད་ཁ་སང་དེ་ཅིག་འདོན་རོགས་གསུང་གི་འདུག་བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། བློ་སྦྱོང་ཚིག་བརྒྱད་མ་དེ་དགོངས་པ་ཡག་པོ་བཞེས་ཐུབ་ན། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱུན་ལྡན་ང་རང་ཚོའི་མི་ཚེ་སྐྱེལ་ཕྱོགས་ཐོག་ལ་སོ་སོའི་རྒྱུན་ལྡན་མི་ཚེའི་ཐོག་འབྲེལ་བ་ཡོད་པ་ཞིག་མ་བཟོས་ན་ད་ཉན་ཁོ་དགོས་མཁོ་ཟེར་མཁན་མི་འདུག་བ། ཞེ་པོ་ཞེ་པོ་ཕན་ཐོགས་ཟེར་ཁོ་ཅིག་ག་རེ་ཟེར་དགོས་རེད། རྒྱུན་ལྡན་གྱི་སོ་སོའི་མི་ཚེ་ནང་དཀའ་ངལ་འཕྲད་པ་ཟེར་ནས་མི་འདུག་ད་གང་ལྟར་སེམས་ཀྱི་སྡུག་བསྔལ་འཕྲད་པའི་སྐབས་ལ་ཡང་དེའི་ཆོས་ཀྱི་བསླབ་བྱ་དེ་གི་བེད་སྤྱོད་ཡོད་པའི་བཟོ་དགོས་ད། འོ། ཅིག་དཀའ་ངལ་ཅིག་འཕྲད་པའི་ཨ་ཙི། ད་དེ། བདག་ཉིད་ཀུན་ལས་དམན་ལྟ་ཞེས་གསུངས་ཤག་ད་དེ་དངོས་གནས་གཞན་ལས་སོ་སོ་དམན་པ་ལྟ་དགོས་འདུག་ང་ཞེ་པོ་ཡིན་བསམ་ཡ་འགྲིག་གི་མི་འདུག་བསམ་པ་རེད། རེད་བ། འོ། ཨ་ནི། དེ་དང་དེས་མཚོན་པའི་ད་གང་ལྟར་བསླབ་བྱ་དེ་སོ་སོའི་མི་ཚེ་ནང་འབྲེལ་བ་ཡོད་པ་ཅིག་དང་དེ་བེད་སྤྱོད་ཡོད་པ་བཟོས་པ་ཡིན་ན་ཨ་ནི་དངོས་གནས་ཁོ་དཔེ་ཆ་དེ་ཁྲིད་ཐོབ་པ་དང་ཨ་ནི་དེ་ཕན་ཐོགས་བྱུང་ཡོད་རེད་པ། དེ་མ་བྱུང་བ་ཡིན་ན་ཡང་ཁོ་དེ་ལུང་རྒྱུན་ཙམ་ཐོབ་པའི་བཟོ་བྱས་པ་ཡིན་ན་ཡང་དེ་ད་རླབས་ཆེ་བ་བྱས་ཡོད་དུས་ཁོ་རླབས་ཆེ་བ་དེ་བྱེད་ཐུབ་པ་ཅིག་ཚང་ལོ་གནང་ཐུབ་ན་ཡག་པོ་འདུག་བ། ཁོ་དེ་འདྲ་ཟེར་ཡིན། ཨ་ནི་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད། ད་ཁྱེད་རང་ཚོ་ཚང་མ་ལོག་པས་ག་སོགས་རེད། ད་ང་རང་ཚོ་པས་བོད་པ་ཚོ་ཚང་མ་ལོག་ད་པས་དུས་ཚོད་དཀའ་ངལ་ཆེན་པོ་ཅིག་སྒང་སླེབས་བསྡད་ཡོད་རེད་ད། ང་རང་ཚོ་སོ་སོའི་ལུང་པ་དང་བྲལ་ནས་ད་གང་ལྟར་པས་ག་སོགས་རེད་ད་མི་སོ་སོའི་ལུང་པ་བྲལ་ནས་ད་མིའི་ལུང་པ་སླེབས་བསྡད་ཡོད་རེད། ང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོས་ཧ་ཅང་གི་སེམས་ཤུགས་ཆེན་པོ། རྒྱལ་བ་རིན་པོ་ཆེར་དད་པ་ཆེན་པོ་རེད་དེ། ཁོ་ཚོ་ད་ག་རེ་ཟེར་དགོས་རེད། དེ་གའི་འོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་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 ཡ། ཐུགས་རྗེ་ཆེ། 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 ཡ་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 ཡ། ཡ་ཡ་ཡ་ཡ། ད་འགྲིག་འགྲིག་འགྲིག་ལགས་སོ་ལགས་སོ། འོ་ཡ་ད་འགྲིག་འགྲིག་ཡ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 ། ད་འགྲིག་འགྲིག་དུས་རྒྱུན་འདི་བྱེད་རེད། ཤར་ཕྱོགས་ནས། ཨོ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡ་ཡ་ཡ་ཡ། ལྷོད་ལྷོད་ཅིག་སྡོད་ཨ། ལྷོད་ལྷོད་བྱས་ཨ། ངས་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་ལྷོད་ལྷོད་སེམས་པ་སྐྱིད་པོ་ཅིག་སྡོད་ཨ། ལྷོད་ལྷོད་བྱས། ཡ་ཡ་ད་འགྲིག་སོང་འགྲིག་སོང་། ཡ་ཡ་ཡ། ཐུགས་རྗེ་ཆེ། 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 ད་ཕར་ཁྲིད། ཨོ་ཨོ་ཡ། སྙིང་རྗེ། ཨོ་ཨོ་ཨོ་ཨོ། ཕར་ཆུ་ཞིག་སྤྲད་ན། ཆུ་ཞིག་སྤྲད་ན། ཕར་ལྷོད་ལྷོད་ཉལ་ཤིག་ཨོ། ད་ཤ་ཤ། ཆ་ཤོད་ཤིག་འོ་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་པའི་བོད་ས་ཡོངས་རྫོགས་ཤོར་ནས། ད་པའི་བོད་ནང་ལ་ཡོད་པའི་བོད་མི་ཚོ་ཧ་ཅང་གི་སེམས་ཤུགས་ཆེན་པོ་རེད། བོད་ནང་ལ་ཡོད་པའི་བོད་མི་ཚོས་ང་རང་ཚོ་རང་ལུས་མེར་སྲེག་བཏང་མཁན་དཔེ་མང་པོ་བྱུང་སོང་ཨ། པའི་150་ལྷག་བྱུང་བ་རེད། ཁོང་ཚོ་ཚང་མ་ལོག་གི་འབོད་སྒྲ་དེ་གཅིག་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པར་ཤོག་ཚང་མ་ལོག་པའི་ཅིག་ག་རེ་ཞུ་དགོས་རེད་ད། འབོད་སྒྲ་གཅིག་པ་གཅིག་གི་ཐོག་ནས་སོ་སོའི་མི་རིགས་སྐད་ཡིག་དེ་ཚོ་ལ་ཧ་ཅང་གི་འདི་བྱེད་ཀྱི་འདུག་བ། གཅེས་སྐྱོང་དང་། བོད་སྤྱིའི་རྩ་དོན་དང་བོད་མི་རིགས་ཀྱི་དོན་དག་ལ་ཨ་ནི་པའི་སྲོག་ཡིན་ནའི་བློས་བཏང་བྱས་ནས། སྲོག་བློས་བཏང་ཟེར་ལས་སླ་པོ་མ་རེད་བ། ང་རང་ཚོ་ཁབ་ཅིག་ཟུག་པ་ཡིན་ནའི་སྐད་ག་ཚོད་ཤོར་གྱི་འདུག་ཨ་ལེ། རེད་བ། བྱས་ཙང་འདི་ཡིན་དུས་བོད་ནང་ལ་ཡོད་བོད་མི་ཚོ་དེ་བོད་ནང་ས་ཆ་གཅིག་མ་རེད། པའི་བོད་ས་ཁུལ་ཡོངས་རྫོགས་ལ་ཡ་ད་པའི་མདོ་སྟོད་སྨད་དང་ད་ནི་ག་རེ་ཟེར་དབུས་དང་གཙང་དང་པའི་ས་ཁུལ་ཚང་མའི་ཐོག་ནས་པའི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཞེ་པོ་ཅིག་གི་སེམས་ཤུགས་དང་ཨ་ནི། དད་པ་དམ་ཚིག་གཡོ་བ་མེད་པ་ཅིག་ཐོག་ནས་ཡོང་གི་འདུག་བ། བྱས་ཙང་ཁོང་ཚོ་འདི་ག་དེ་ང་རང་ཚོའི་ད་པའི་བོད་ཀྱི་བདག་པོ་རུ་ཁོང་ཚོ་ཆགས་བསྡད་ཡོད་རེད་བ། ད་ང་རང་ཚོའི་རང་དབང་ལུང་པའི་སླད་ནས་ཁོང་ཚོའི་མགྲིན་ཚབ་པ་དེ་ཡིན་ཟེར་གྱི་ཡོད་རེད་བ། ཁོང་ཚོས་ཕ་གིའི་སྐད་ཆ་བཤད་མ་ཐུབ་པ་དེ་ང་ཚོས་དེ་ནས་ ཕར་རང་དབང་ལུང་པའི་ནང་སྐད་ཆ་དེ་ཕར་འཛམ་བུ་གླིང་ལ་ཕར་སྒྲོག་སྦྱང་དང་མ་སོང་བྱེད་མཁན་དེ་ང་རང་ཚོ་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་བོད་ནང་ལ་ཡོད་བོད་མི་ཚོས་ང་རང་ཚོ་ལ་གདེང་འཇོག་ཆེན་པོ་བྱེད་ཀྱི་འདུག་བ། འདི་བྱས་པ་ནང་བཞིན་གྱི་ང་རང་ཚོ་ཡིན་ནའི་པའི་རིག་པ་བསྒྲིམས་བྱས་ནས་ང་རང་ཚོ་བོད་སྤྱི་པའི་རྩ་དོན་དེ་ག་དུས་ཡིན་ནའི་སྤྱི་བོའི་གཙུག་ཏུ་བཀུར་ཡ་དང་བོད་སྤྱིའི་དོན་དག་ལ་དེ་ཨ་ནི་པའི་ང་རང་ཚོ་ཚང་མའི་དོན་དག་ཡིན་བསམ་བྱས་ནས་རེད་བ། ཨ་ནི་པའི་གཙོ་བོ་དེ་ང་རང་ཚོའི་རེད་བ། ནུས་པ་བཏོན་ཐུབ་ཡ་དེ་གང་བཏོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་རྒྱ་མིར་ཁ་གཏད་བཅག་གི་ཡིན། ས་མཚམས་ཕར་འཛུལ་གི་ཡིན་ཟེར་ཏེ་ཁོ་དེ་འདྲ་ཅིག་འདུག་བ། དེའི་གའི་ནུས་པ་ཐོན་ཐུབ་ཡ་ཟེར་མཁན་མི་འདུག་བ། འདུག་ཉེན་ན་བཙོན་ཁང་ལ་ཚུད་ཡ་ཉེན་ཁ་ཡོད་རེད། འོ། ད་སྟོན་ཐུབ་ཡ་དེ་རང་དབང་ལུང་པའི་ནང་ལ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཐུབ་ན་ད་ག་རང་གི་དེ་ཁ་སོ་རྒྱ་ནག་ལ་ཁ་གཏད་དེ་བཅག་ཐུབ་ཀྱི་ཡོད་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས་དཔེ་གལ་ཆེན་པོ་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་དང་དེའི་ཐོག་ནས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་མི་ཉམས་རྒྱུན་འཛིན་ཡག་པོ་ཅིག་གནང་ཐུབ་པ་ཡིན་ན། འདི་གནང་ཡག་གི་ཆ་རྐྱེན་ཚང་མ་སྐུ་མདུན་གྱིས་ད་བསྐྲུན་གནང་ཡོད་རེད་པ། ད་འདི་དོ་བདག་སོ་སོའི་ངོས་ནས་བྱེད་མ་བྱེད་ཟེར་དེ་སོ་སོས་པས་འདི་བྱས་ཡ་རེད་མ་གཏོགས་ད་ཁག་པོ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་བོད་པ་ཚོ་པས་བསམ་བློ་རྒྱ་ཆེ་སེ་བཏང་ཡ་དང་། ལྷག་དོན་དུ་ཨ་ནི་པས་ཆོལ་ཁ་དང་ཆོས་བརྒྱུད་དང་ལུང་ཚན་འདི་འདྲས་ཀྱི་གཞན་དབང་དུ་མ་སོང་བ་བྱས་འདུག་བ། འདི་འདྲས་ཀྱི་བསམ་བློ་བཏང་སྟངས་འདི་གནའ་སྔ་མོའི་གྲོང་གསེབ་པའི་ཁུག་ཀྱོག་བསྡད་མཁན་འཛམ་བུ་གླིང་གི་མཐོང་རྒྱ་ཐོས་རྒྱ་མེད་པའི་མི་དེ་ཚོའི་བསམ་བློ་བཏང་སྟངས་དང་སྤྱོད་པ་འཁྱེར་སྟངས་རེད་འདུག་བ། ད་འདི་ད་རེས་ཁ་སང་འཛམ་བུ་གླིང་འདི་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་ཨ་ནི། Sense of oneness མི་ཚང་མ་ལ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་རེད། འདི་འདྲས་ཀྱི་དཔེ་རླབས་ཆེན་པོའི་བཀའ་སློབ་ཕེབས་ཀྱི་ཡོད། དེ་སྐུ་མདུན་རང་བཀའ་ཕེབས་དེ་དཔེ་འཛམ་བུ་གླིང་པའི་དགོས་མཁོ་དང་སྐུ་མདུན་གྱི་བཀའ་སློབ་དེ་རིན་ཐང་བྲལ་བ་བརྩི་གི་ཡོད་ད། འཛམ་བུ་གླིང་གི་དེ་བྲོ་བ་དང་མ་སོང་ཉན་གི་ཡོད་རེད། ང་རང་ཚོས་དེ་བྲོ་བ་དང་མ་སོང་ནས་བྲོ་བ་མྱང་ཡ་ཕར་བཞག་ནས་ཨ་ལ་དེ་ཐབས་ཤེས་བྱས་མ་བྱས་པ་ཡིན་ན་ཐབས་སྐྱོ་པོ་ཞེ་པོ་རེད་བ། གནའ་སྔ་མོའི་མི་གྲོང་གསེབ་ཀྱི་བྱེད་སྟངས་དེ་ཨུ་ཚུགས་རྒྱག་གི་བསྡད་པ་ཡིན་ན། དེ་ཚང་མ་ལོག་གྱོང་རག་ཡ། སྒེར་སོ་སོ་ཡིན་ན་གྱོང་རག་གོ་རག་ཡ་ད། འོ་ཨ་ནི། ཅིག་ག་སོ་གོ་རེད། སོ་སོ་ག་གེ་བྱེད་མ་དགོས་མི་ལ་སྐྱོན་བརྗོད་རུ་བྱེད་ཅིག་བྱས་དེ་དཔེ་སྡུག་ཅག་རེད་འདུག་བ། ད་དེ་དཔེ་ང་རྒྱལ་ཟེར་དེ་རེད་བ་ད། རྫུན་ཕྲ་མ་ཚིག་རྩུབ་ང་རྒྱལ། སངས་རྒྱས་བཅོམ་ལྡན་འདས་མ་བྱེད་གསུངས་འདུག་བ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ང་རྒྱལ། ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་གཙང་བ་སྤྱོད་པ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་མ་བྱེད་གསུངས་འདུག་བ། སངས་རྒྱས་ཀྱིས་མ་བྱེད་གསུངས་ཡ་དེ་ང་རང་ཚོས་ཨུ་ཚུགས་རྒྱག་བྱེད་ཀྱི་བསྡད་ན་བྱབ་ཆུང་ཞེ་པོ་ཅིག་དང་། ད་མི་གར་སོགས་རེད། ཐབས་སྐྱོ་པོ་ཞིག་རེད་བ། བྱས་ན་འདི་འདྲས་མེད་པ་བྱས་ནས་རེད་བ། པའི་ཚང་མ་ལོག་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་ཨ་ནི་པའི་ཆོལ་ཁ་དང་ཆོས་བརྒྱུད་འདི་འདྲས་ཀྱི་པའི་ག་སོགས་ད་ཙག་གི་ཙིག་གི་རིགས་ལ་མགོ་འཁོར་ནས་བསྡད་དེ་ཚང་མ་ལོག་གྱོང་གུད་ཆེན་པོ་ཡིན་པ་ཅིག་དང་སྔོན་ཆད་འདི་འདྲས་བྱུང་བ་ལ་བརྟེན་ནས་ང་རང་ཚོ་ལ་གྱོང་གུད་ཆེན་པོ་བྱུང་ཡོད་པ་དང་། འདི་དཔེ་ལ་བླངས་བྱས་ནས་ཨ་ནི་ང་རང་ཚོ་པའི་མི་རབས་དུས་རབས་གསར་པ་འདི་ནང་ལ་ཡ་ད་པའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འགྲོ་བ་མི་སྤྱིའི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོ། ཨ་ནི་པའི་འགྲོ་བ་ལྷག་དོན་དུ་བོད་སྤྱིའི་རྩ་དོན་དུ་བོད་མི་རིགས་ཟེར་དུས་སྤྱི་བོའི་གཙུག་ཏུ་བཀུར་ནས་པའི་རིག་པ་སྒྲིམ་བྱས་ནས་ཚང་མས་ཡག་པོ་གནང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འོ་འདི་དཔེ་ཐུགས་སྣང་ཆེ་ཙམ་གནང་རོགས་བྱེད་ཞུ་ཡ་ཡིན། མ་གཞི་སྤྱི་ཡོངས་ལ་དྭགས་ཁུལ་དུ་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ཙག་གི་ཙིག་གི་དགོས་ཡ་གལ་མི་འདུག་ཨ་ནི་ད་གཙོ་བོ་དེ་ག་རེ་ཟེར་ནས་མ་ཟེར་ནས་བོད་ཀྱི་མ་འོངས་པ་ཟེར་ནས་བོད་ཀྱི་བུ་ཕྲུག་དེ་གས་རེད། སྤུ་གུ་ཆུང་ཆུང་དེ་གས། ཁྱེད་ཚོ་བུ་མོ་ཆུང་ཆུང་དང་བུ་ཆུང་ཆུང་མང་པོ་འདུག་བ་དེ། ད་ཁོ་མ་འོངས་བོད་ཀྱི་སོན་རྩ་ཟེར་ནས་རེད། བོད་ཀྱི་བདག་པོ་དེ་ཆགས་བསྡད་པ་ད། ད་སྐུ་མདུན་སྔོན་མ་བཀའ་གནང་ཚར་རེད། ག་རེ་ཟེར་བས་བོད་དེ་བླ་མ་གཅིག་གཉིས་དང་དཔོན་པོ་གཅིག་གཉིས་བརྗོད་ཡའི་དུས་ཚོད་དེ་ཡོལ་ཚར་རེད། བོད་ཀྱི་བདག་པོ་དེ་བོད་མི་མང་རེད་ད། ད་དེ་ཡིན་དུས་ཙང་ནས་བོད་པ་རེད་བ། ད་མི་མང་ཟེར་ནས་གཙོ་བོ་གཞོན་སྐྱེས་དེ་ག་ཆགས་བསྡད་ཀྱི་འདུག་བ། བྱས་ཙང་གཞོན་སྐྱེས་དེ་ག་ལ་པའི་མི་སྤུས་དག་པོ་མི་བཟང་པོ་མི་ཆོས་དང་མཐུན་པ་འདབ་གཤོག་སྙིང་ལྡན་དེང་དུས་གནའ་རབས་ཀྱི་སོ་སོའི་ཡུལ་སྲོལ་གོམས་གཤིས་སྐད་ཡིག་དེ་ཅིག་ག་རེ་ཟེར་གཤིས་ཀ་བཟང་པོ་ཡོད་པའི་མུ་ལ་ཡ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡག་པོ་ཅིག་སྤྲད་ཐུབ་ན་ད་འདི་དངོས་གནས་དྲང་གནས་ང་ཚོ་བོད་ཀྱི་མ་འོངས་པའི་བོད་འཛིན་སྐྱོང་བྱེད་མཁན་དེ་ཁོང་ཚོ་བྱེད་དགོས་ཀྱི་ཡོད་དུས་ཁོང་ཚོ་ལ་ཡ་དམིགས་བསལ་གྱི་ཨ་ནི་པའི་ཚང་མ་ལ་གནང་གི་ཡོད་རེད། ཨ་ནི་ཚང་མའི་ཐོག་ནས་གནང་དགོས་ཀྱི་འདུག་སློབ་གྲྭ་གཅིག་ལ་བཏང་ན་དགེ་རྒན་དང་འདི་བྱེད་ཀྱི་རེད་ཟེར་གཡུག་བཞག་ན་ཁོ་དགེ་རྒན་དང་ཁོང་ཚོ་བྱེད་ཡག་གི་ཚད་ཅིག་ཡོད་རེད་པ། ཡང་ནུས་པ་ཅིག་ཁོ་ཆུ་ཚོད་ག་ཚད་ཡིན་ན་འཛིན་གྲྭ་འདི་ནང་ཁྲིད་སློབ་ཚན་ག་རེ་ཁྲིད་ཀྱི་ཡོད་ན་ཁོ་ཆུ་ཚོད་གཅིག་ཁྲིད་ཀྱི་ཡོད་ན་དེའི་རིང་ཆུ་ཚོད་གཅིག་རིང་དེ་དགེ་རྒན་འདི་འདི་བྱེད་ཀྱི་རེད་པ། ཁོ་དེ་ནུས་པ་ཚད་ཅན་གཅིག་རེད། ཁོ་དེ་དེའི་ནུས་པ་སྟོན་དགོས་ཀྱི་ཡོད་རེད་དེ། རྒྱུན་ལྡན་ནས་ནང་ལ་བསྡད་དུས་ཙང་ནས་ཕ་མ་དེ་དཔེ་གལ་ཆེན་པོ་རེད་པ། བྱས་ཙང་ཕ་མ་ཚོས་སློབ་གསོ་ཡག་པོ་སྤྲད་ཡ་དེ་མི་ཡག་པོ་ཆགས་ཡ་མི་བཟང་པོ་ཆགས་ཡ་རེད་པ། སྤྱོད་པ་བཟང་པོ་ཡ་རབས་བཟང་སྤྱོད། ཨ་ནི་རྒན་པ་ལ་གུས་བརྩི་གཞོན་པ་ལ་བརྩེ་བ། འདི་འདྲས་ཀྱི་དཔེ་ད་མིའི་གོམས་གཤིས་ཡ་བཟང་པོ་ཐོབ་ཡ་དེ་ད་ག་ཚོད་ག་རེ་ཟེར་དགོས་རེད། ད་རིང་བསླབས་ནས་སང་ཉིན་མི་བཟང་པོ་ཆགས་འགྲོ་ཟེར་ཁག་པོ་རེད་བ། སོ་སོ་དཔེ་ལོ་3-4ནས་བྱས་ཡར་འཚར་ལོངས་ཕྱིན་ལོ་14-15རིང་ད་འདིའི་དུས་ཚོད་འདི་ལ་ཡ་ ཨ་ནི་དཔེ་དེ་སྤུ་གུ་དེ་མ་སོང་ནས་དཔེ་ཀླད་པ་དེ་མ་སོང་ནས་ཡག་པོ་བླུགས་ནས་རེད་བ། ང་རང་ཚོ་ཕ་མེས་ནས་ཡོད་པའི་ཡ་རབས་བཟང་སྤྱོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་ཡ་རབས་བཟང་སྤྱོད། གཞན་ལ་གུས་བརྩི་རེད་བ། ཞེ་པོ་ཅིག་གི་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པ་འབྱོར་བ་དང་དེའི་གོམས་སྲོལ་དེ་དཔེ་སློབ་གསོ་དུ་མ་སོང་ཡག་པོ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལོ་15 16་ནས་ཨ་ནི་ཉན་རོགས་བྱེད་མེད་གང་ཞིག་ཨ་ནི་ཁོ་མི་བཟོ་ལྟ་དུ་མ་བཟོ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ་དཔེ་ཚང་མ་ལོ་ནང་མི་ཚོས་ཕ་མ་ཚོས་ཐོག་ནས་རེད། ནང་ལོ་ད་མང་པོ་འཚམས་འདྲི་དེ་འདྲ་ཡོང་གི་འདུག་བ། ཕ་མ་ཚོས་སྤུ་གུ་སློབ་གྲྭ་བཏང་བའི་གཡུག་བཞག་ཨ་ནི་ཕ་མ་ཚོས་ཧ་ལམ་ལྟ་གི་མེད་པའི་བཟོ་འདྲ་ཁ་ཤས་དེ་འདྲ་གོ་ཡ་འདུག་བ། ཕ་མ་ཚོས་ཚོང་རྒྱག་ཡ་དང་དེ་འདྲའི་གོང་ཁ་སོ་སྒོ་ཞིག་ཅིག་ཁོག་ཅིག་འདི་ང་རང་ཚོ་བལྟས་ཚེ་ད་སྔས་མ་ཡིན་ན་ཟ་ཡ་འཐུང་ཡ་དཀོན་པོ་རེད་བ། ད་དེ་རིང་ཁ་སང་ཡིན་ན་ཚང་མ་ལོ་འགྲིག་འགྲིག་ཙམ་ཡོད་དུས་ཅིག་སྤུ་གུ་ཡག་པོ་ཆགས་ཡ་དེ་གལ་ཆེན་པོ་རེད་བ། སྤུ་གུ་ཅིག་ད་སྤུ་གུ་ཅིག་སྐྱེས་ནི་ཚར་རེད། སྤུ་གུ་དེ་ཡག་པོ་ཞིག་བཟོ་དགོས་རེད་མ་གཏོགས་སྤུ་གུ་དེ་ཕན་མ་ཐོགས་མཁན་ཞིག་ཆགས་པ་ཡིན་ན་འདི་ཐབས་སྐྱོ་པོ་ཞིག་རེད་བ། བྱས་ཙང་སྤུ་གུ་ཚོ་འཚར་ལོངས་ཡག་པོ་རེད་པས། ཤེས་ཡོན་ཡག་པོ། ཨ་ནི་ཡ་རབས་བཟང་སྤྱོད་དེ་འདྲས་ཡོང་བ་ཅིག་ལ་ཡ། ཁྱེད་རང་ཚོ་ཚང་མ་ལོག་དེ་གནང་པ་ཡིན་ན་བོད་སྤྱི་པའི་རྩ་དོན་ཟེར་འདི་རེད་ད། བོད་སྤྱི་ཟེར་དེ་བོད་མི་མང་ཚང་མ་ལོག་རོགས་པ་བྱེད་ག་འགྲོ་སྲིད་སྐད་མི་འདུག་བ། ཞིབ་ཞིབ་ཅིག་ག་ཚོད་ད་བྱེད་ཐུབ་ཡ་ཁག་པོ་རེད་བ། ཨ་ནི་སོ་སོའི་སྤུ་གུ་དེ་ཡག་པོ་བཟོ་ཐུབ་ནས་བོད་སྤྱི་པའི་རྩ་དོན་ཕན་འགྲོ་གི་རེད་ད་རང་བཞིན་གྱིས། བྱས་ཙང་དེ་འདྲས་ཡིན་དུས་ཚང་མ་ལོག་ཐུགས་འགན་ཡག་པོ་བཞེས་བྱས་རེད་བ། མི་མང་གི་ཐོག་ནས་ནུས་པ་བཏོན། ཕྱག་ལས་གནང་མཁན་ཚོས་ནུས་པ་བཏོན། ཚང་མ་ལོ་མཉམ་རུབ་གནང་བྱས་ནས་གཙོ་བོ་དེ་ང་རང་ཚོ་དམིགས་ཡུལ་དེ་རེད་བ། ང་རང་ཚོ་བོད་ལོག་དགོས་ཀྱི་ཡོད་པ་དེ་བསམ་བློ་འཁོར་དགོས་ཀྱི་ཡོད་རེད། ང་རང་ཚོ་དེ་རྦད་དེ་གཏན་འཇགས་བསྡད་ཡ་འདྲ་བོ་བསམ་བློ་བཏང་པ་ཡིན་ན་ད་གནས་སྐབས་མི་ཁང་པ་བརྒྱབ་སྟེ་བསྡད་ན་བསྡད་ས་ཞིག་དགོས་རེད་བ། རྩ་བ་རེད་བ་དེ་ང་ཚོ་སོ་སོའི་ལུང་པ་ཡོད་པ་དང་རེད་བ། ཨ་ནི་རྦད་སོ་སོ་བོད་ལོག་དགོས་ཀྱི་ཡོད་པ་དང་རེད་བ། འོ་ད་འདིའི་བསམ་བློ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སོ་སོའི་མི་ཚེའི་འཆར་གཞི་དེ་མ་བཟོ་ནས། གལ་སྲིད་ངའི་མི་ཚེ་རིང་བོད་སླེབས་མ་ཐུབ་ངའི་སྤུ་གུ་དེ་ཚོ་བོད་ལ་ཕར་རྗེས་མ་སླེབས་ཀྱི་རེད། དེ་དུས་དེ་འདྲས་བྱ་དགོས་འདུག་བསམ་པའི་དེ་འདྲས་ཀྱི་དཔེ་འཆར་གཞི་དེ་བཟོ་རོགས་བྱེད། སེམས་ལ་བསམ་དགོས་ཡ་དེ་གལ་ཆེན་དཔེ་གཏན་འཇགས་རེད་ཞུ་ཞིག་བསམ་བློ་བཏང་པ་ཡིན་ན་འདི་ང་རང་ཚོ་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། འོ་བྱས་ཙང་དེ་ཡིན་དུས་འདུག་སེ་བྱས་དགོངས་པ་བཅངས་རོགས་གནང་། ཨོ། ཨ་ནི་ད་གཙོ་བོ་མི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཉེ་རུ་ཕེབས་འགྲོ་གི་ཡོད་རེད། ཨ་ནི་སྐུ་མདུན་ད་ལྟའི་པའི་དགུང་ལོ་114། ད་ཕལ་ཆེར་30་དེ་འདྲའི་བཀའ་གནང་གི་འདུག་བསམ་བྱུང་། དེ་འདྲས་ཀྱི་ད་གོ་སྐབས་བཟང་པོ་ད་རྒྱལ་བ་སྐུ་ཕྲེང་14་པ་དེ་འདྲའི་རྩ་ཆེན་པོ་ཅིག་ང་རང་ཚོའི་མི་ཚེ་འདི་ནང་ཡོད་པ་དེ་ཁོ་ར་ཞེ་པོ་ཅིག་ང་རང་ཚོའི་བསོད་ནམས་རླབས་ཆེན་བསགས་པའི་འབྲས་བུ་རེད་བསམ་གྱི་འདུག་ངས་བལྟས་ན། རེད་བ། དུས་རབས་འདིའི་ནང་ལ་ཡ། རྒྱལ་བ་སྐུ་ཕྲེང་14་པ་འདི་འདྲས་ཅིག་མཇལ་ཡོད། སྔོན་མ་ཡིན་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ཚོ་མཇལ་ཡ་ཁོ་ར་ཡོད་མ་རེད། ད་བོད་ལ་ཡིན་ན་རྦད་དེ་ཚུར་ཞེ་ས་མ་ཞུས་ན། ད་ཅིག་མཐོ་པོ་ཟེར་ནས་མི་འདུག་ག་རེ་ཟེར་བ། ད་སྐུ་མདུན་མཇལ་ཟེར་དེ་ཚོ་མི་མང་སྐུ་མདུན་མཇལ་ཟེར་དེ་སྤྲོས་བྲལ་རེད་ཅེས་རེད་ད། དེ་ཙང་དེ་ཡིན་དུས་ད་རྒྱལ་བ་སྐུ་ཕྲེང་14་པ་དེ་ང་ཚོ་དེ་ག་ཚོད་ལོངས་སྤྱད་ཡ་གསུང་ཐོས་ཞལ་མཇལ་ཕྱག་དབང་ཐོབ་འདི་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་དཔེ་ང་རང་ཚོ་ཧ་ཅང་བསོད་ནམས་ཆེན་པོ་རེད། ད་དུང་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་སྤྱིའི་ཐོག་ནས་ཡིན་ནའི་རེད། ང་རང་ཚོ་མི་སྒེར་སོ་སོའི་ཐོག་ནས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་སྐུ་མདུན་སྐུ་ཚེ་བླ་མའི་ངོས་ནས་ཞལ་བཞེས་ཡོད་རེད་དེ། སློབ་མའི་ངོས་ནས་ཡང་ཚོགས་བསོད་ནམས་ཅིག་བསགས་དགོས་ཀྱི་ཡོད་པ་ཡིན་དུས་སྐུ་མདུན་སྐུ་ཚེ་ཞབས་པད་བརྟན་ཡ་ཚང་མ་ལོག་གི་ཞོགས་ཀས་རྟག་པར་ཡར་ལངས་པ་དང་སྨོན་ལམ་ཞིག་བརྒྱབ། རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་དྲན། བཀའ་དྲིན་འདི་བསམ། བཀའ་དྲིན་རྗེས་སུ་དྲན། དེའི་ཐོག་ནས་སྨོན་ལམ་ཞིག་བརྒྱབ། སྐུ་ཚེ་ཚེ་སྒྲུབ་ཀྱི་རིང་བསམ་བྱས་སོ་སོས་མ་ཎི་ཕྲེང་སྐོར་ཞིག་བགྲངས་པ་ཡིན་ནའི་སྐུ་ཚེ་བརྟན་ཡག་ཆེད་དུ། དེ་བཞིན་དུ་སྐུ་ཚེ་བརྟན་ཡག་ཆེད་དུ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭ་ཧཱ་སྒྲོལ་མའི་གཟུངས་སྔགས་ཕྲེང་སྐོར་ཅིག་བགྲངས་པ་ཡིན་ནའི། ཨ་ནི་དེ་དང་འབྲེལ་བའི་ཐོག་ནས་པའི་སྒྲོལ་མ་ཕྱག་འཚལ་21་ད་གིན་ལུང་ཕུལ་སོང་བ། སྐུ་མདུན་སྐུ་ཕྱྭའི་ཞབས་རིམ་ཡིན་བསམ་བྱས་སྒྲོལ་མ་ཕྱག་འཚལ་21་ཚར་གཅིག་འདོན་པ་ཡིན་ནའི་ཨ་ལས། འདི་གལ་ཆེན་པོ་འདུག་བ། འོ་འདུག་སེ་བྱས་དགོངས་པ་བཅངས་རོགས་གྱིས་ཞེས་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད། ཚང་མ་ལོ་མཇལ་བ་ཞེ་དྲག་དགའ་པོ་བྱུང་། ཚང་མ་ལོ་ད་དཔེ་ཉི་མས་ཞེ་པོ་ཚིག་ཡོད་ད། ངའི་སྐད་ཆ་དེ་ཡང་ཞེ་པོ་ཞེ་པོ་བསྡུས་བསྡུས་བྱས་ཟེར་གང་ཡང་མི་འདུག་བྱས་ཙང་དེ་ཡིན་དུས་ད་ཕལ་ཆེར་ཆ་ཚང་ཞུས་ཚར་བའི་བཟོ་འདྲ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཚེ་རིང་བ་ནད་མེད་པ། ཨ་ནི་བདེ་སྐྱིད་དང་ལྡན་པའི་མི་ཚེ། ཆོས་དང་མཐུན་པའི་རེད་བ། ཆོས་མཐུན་བསམ་པ་ཡིད་བཞིན་འགྲུབ་པའི་ཆེད་དུ་ངས་དུས་རྟག་ཏུ་སྨོན་ལམ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།